རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་ནང་ལ་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གིས་ཕྱི་འབྲེལ་གྱི་སྲིད་བྱུས་ཐད་ལ་མཛད་འཕྲིན་རླབས་པོ་ཆེ་བསྐྱངས་གནང་མཛད་ཡོད་པའི་ཁྲོད་ནས། ཉི་ཧོང་དང་དབྱིན་ཇི། ཨུ་རུ་སུ་དང་ཨ་རི་སོགས་ལ་འབྲེལ་བ་གནང་ཡོད་པའི་དེ་བྱུང་གི་ལོ་རྒྱུས་ཁོངས་ཨ་རི་དང་འབྲེལ་བ་གནང་བའི་བརྒྱུད་རིམ་གྱི་ཐོག་ལ་ཡང་དཔྱད་བརྗོད་སྤེལ་མཁན་ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཨ་ལགས་རྗེ་སྤྲུལ་བློ་གྲོས་ཆོས་བཟང་ལྟ་བུ་ཆ་མཚོན་པ་ཡིན་ན། ཕྱི་ལོ་1997ལོར་རྡ་ས་རིགས་ལམ་སློབ་གཉེར་ཁང་དུ་གཞུང་ཆེན་ཁག་ལ་ཐོག་མར་སློབ་གཉེར་དབུ་འཛུགས་གནང་བ་ནས་བཟུང་ཕྱི་ལོ་2012ལོ་དེ་ལ་ཡང་རིས་མེད་དགེ་བཤེས་ཡིག་རྒྱུགས་ཆེན་མོ་དང་དཔྱད་རྩོམ་ཡིག་རྒྱུགས་མཐར་ཕྱིན་པ་གནང་། དེ་ནས་ཀུན་གཞིའི་མཆན་འགྲེལ། རྣམ་རིག་རྒྱན་དང་ཨ་རི་བ་བླ་མ་དཀར་པོ་ལ་སོགས་པའི་གི་ལོ་རྒྱུས་ཀྱི་དཔེ་དེབ་ཁག་ཅིག་ཀྱང་བརྩམས་གནང་ཡོད་པ་མ་ཟད། ཕྱི་ལོ་2009ལོ་ནས་བཟུང་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་དུ་དཔེ་ཁྲིད་ཀྱི་དགེ་རྒན་ཐུགས་འགན་བཞེས་མུས་ཡིན་པ་རེད་འདུག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། འདི་ག་རླུང་འཕྲིན་ཁང་ལ་བཅར་འདྲིའི་གོ་སྐབས་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ལགས་སོ་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཐོག་མ་དེ་ལ་ངས་འདི་ཅིག་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་རྒྱལ་དབང་སྐུ་ཕྲེང་13གྱི་ཕྱི་འབྲེལ་གྱི་སྲིད་བྱུས་ཀྱི་མཛད་འཕྲིན་འདི་དཔེ་རྒྱ་ཆེན་པོ་རེད་དེ། འདིའི་ནང་ལོགས་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་དང་ཨ་རིའི་བར་གྱི་འབྲེལ་བ་གི་ཐད་ལ་ཡང་དཔྱད་བརྗོད་སྤེལ་དགོས་ཡས་ཀྱི་གལ་ཆེ་ལོས་ག་ཚོད་གཟིགས་ཀྱི་འདུག་ད་ག་ནང་བཞིན་གྱི་དེ་འདྲའི་གི་དཔྱད་པ་བྱེད་ཡས་ཀྱི་བསམ་བློ་དང་ཨ་ནི་དཔྱད་གཞི་རྒྱུ་ཆ་ག་བ་ལ་གཞི་བཅོལ་བ་ཡིན་ན། ལགས་སོ་ལགས་སོ་ལགས་སོ། སྤྱིར་བཏང་རྒྱལ་བ་སྐུ་ཕྲེང་13པའི་གི་ད་ལྟ་ཕྱི་འབྲེལ་གྱི་མཛད་པའི་ཁོངས་ནས་ད་ལྟ་ཕྱི་འབྲེལ་གྱི་མཛད་པ་ད་ལྟ་གོང་ལ་གསུངས་པ་ནང་བཞིན་ཉི་ཧོང་དང་ཕྱི་འབྲེལ་གྱི་མཛད་པ་ཡོད་རེད། དེ་ནས་དབྱིན་ཇི་དང་ཕྱི་འབྲེལ་གྱི་མཛད་པ་ཡོད་རེད། དེ་ནས་རྒྱ་གར་ཡོད། ད་དེ་ནས་རྒྱ་ནག་ཡོད་རེད། ད་ཨ་རི་དང་ད་ལྟ་ཕྱི་འབྲེལ་གྱི་མཛད་པ་བསྐྱངས་ཡ་དེ། སྤྱིར་བཏང་ཨ་རི་དང་ཕྱི་འབྲེལ་གྱི་མཛད་པ་བསྐྱངས་པའི་ལོ་རྒྱུས་དེ་བོད་ཀྱི་ལོ་རྒྱུས་ནང་ལ་ཉེ་རབས་ལོ་རྒྱུས་ནང་ལ་ཏོག་ཏོག་ཙམ་གསལ་རེད། ཡིན་ནའི་དེ་འདྲའི་ཞིབ་ཚགས་པོ་གསལ་ཡ་དེ་ཏོག་དཀོན་པོ་འདྲ་བོ་རེད། འདི་གཅིག་རེད། དེ་ཡིན་དུས་ཙམ་པ་རྒྱུ་མཚན་དེ་ལ་བརྟེན་བྱས་ངེད་ཀྱིས་ད་ལྟ་འདི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རི་ལ་འབྲེལ་བ་གནང་བའི་ལོ་རྒྱུས་དེ་ཉེ་རབས་ལོ་རྒྱུས་ནང་ལ་ཏོག་ཁ་མ་གསལ་བའི་ཚོ་འདི་ཁ་གསལ་གྱི་ཆེད་དུ་འདི་ཐོག་ལ་ཐོག་མ་དཔྱད་བརྗོད་བྱེད་དགོས་ཡ་གི་རྒྱུ་མཚན་དེ་འདྲ་ཅིག་ཡིན། འདི་ལོ་རྒྱུས་ཀྱི་ཆ་ནས་བཤད་ན་གལ་ཆེན་པོ་ཞེ་དྲག་རེད། ད་ང་ཚོ་གི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་ད་བོད་འདི་དཀའ་ངལ་མང་པོ་འཕྲད་ཡོད་རེད། དེ་གཅིག་དཀའ་ངལ་འཕྲད་པའི་བརྒྱུད་རིམ་འདི་ནང་ལ་ད་ལྟ་ཨ་རི་ལ་འབྲེལ་བ་གནང་ཡ་དེ་ཡང་བོད་ཀྱི་དཀའ་ངལ་སེལ་གྱི་ཆེད་དུ་འབྲེལ་བ་གནང་ཡོད་བསམ་པ་དེ་ཚོ་ཉེ་རབས་ལོ་རྒྱུས་ནང་ལ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་གཅིག་ར། སྤྱིར་བཏང་ད་ལྟ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ཨ་རིའི་བར་གྱི་འབྲེལ་བའི་གི་ད་ལྟ་དཔྱད་གཞིའི་ཡིག་ཆ་གཙོ་བོ་དེ་འདིའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ཨ་རི་ལ་འབྲེལ་བ་གནང་སྟེ་སྔ་ཕྱི་ཐེངས་གཉིས་འབྲེལ་བ་གནང་ཡོད་རེད། དེ་ཡིན་ཙམ་པ་ད་ལྟ་འབྲེལ་བ་གཉིས་ཀ་དེ་ཡིག་ཆ་གཙོ་བོ་དེ་དེའི་སྐབས་སུ་ད་ལྟ་འབྲེལ་བ་ཕྱི་མ་འདྲ་བོ་ཡིན་ན་དེའི་སྐབས་སུ་འབྲེལ་བ་མཐུད་མཁན་གྱི་མི་སྣ་ཆར་ལི་སཱ་ཐམ་ཀར་ཊིན་ཟེར་ཅིག་ཡོད་རེད། ད་ཁོ་རང་གིས་བོད་ལ་ཁོ་རང་བོད་ལ་ཚར་གཉིས་སླེབས་ཡོད་རེད། བོད་རྒྱལ་ས་ལྷ་ས་ལ། ཁོ་རང་འདི་སླེབས་པའི་སྐབས་སུ་བོད་ལ་སླེབས་པའི་ཟིན་ཐོ་གི་གཅིག་ཁོ་རང་གིས་དཔྱད་རྩོམ་སྤེལ་ཡོད་རེད། དེ་1936ལོ་རེད། གཉིས་པ་དེ་ཁོ་རང་གིས་1940ཐམ་པའི་ལོ་ཁོ་རང་གིས་དེབ་བརྩམས་ཡོད་རེད། The Fire and the Ox Years ཟེར་གྱི་དེབ་ཅིག་དེ་ཚོ་ནང་ལ་ད་ལྟ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རི་ལ་འབྲེལ་བ་གནང་དགོས་བརྒྱུད་རིམ་དཔེ་གསལ་གྱི་རེད། ཨོ་དེ་གཅིག་རེད། དེ་ནས་ད་ཉེ་རབས་ལོ་རྒྱུས་སྲིད་དོན་རྒྱལ་རབས་ལ་སོགས་པ་དེ་ཚོ་ཁུངས་བཅོལ་ནས་འདུག་བྱས་གཉིས་ཅིག་བྲིས་ཡོད་དེ་ར། དེའི་སྔོན་དུ་བ་ཅིག་ལ་ཕལ་ཆེར་2000ག་ཚོད་18 19འདི་གཡས་གཡོན་དང་ངེད་ཀྱི་ད་ལྟ་ཨ་རི་བའི་མི་ཅིག་ཡོད་རེད། ཨ་རི་བའི་མི་ཁོ་རང་གི་མིང་ལ་ཐེའུ་བི་ནེ་ཞུ་རེད། ཁོ་རང་1937ལོ་བོད་ཀྱི་རྒྱལ་ས་ལྷ་ས་སླེབས་རེད། བོད་ཀྱི་རྒྱལ་ས་ལ་ད་ཁོ་རང་གི་ལོ་རྒྱུས་མང་པོ་རེད། ཁོ་རང་རྒྱལ་ས་ལྷ་ས་སླེབས་བྱས། འདི་སྐབས་སུ་བོད་ཀྱི་རྒྱལ་ཚབ་འདི་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་རེད། ཁོ་རང་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་སྔ་ཕྱི་ཐེངས་མ་གསུམ་མཇལ་རེད། ཁོ་རང་གི་ད་འདིའི་ལོ་རྒྱུས་མང་པོ་ཡོད། ཡིན་ནའི་ཁོ་རང་གི་དོན་སྙིང་སྙིང་པོ་དེ་ག་རེ་ཞུ་ན་རྒྱལ་སྲས་རིན་པོ་ཆེ་ད་ཁོ་སྤྱིར་བཏང་ཁོ་ནང་ཆོས་ཐོག་ཤེས་ཀྱི་རེད། ཁོས་ཨ་རི་ལ་ནང་ཆོས་སྤེལ་གྱི་ཡིན་ཞུས་རེད། ཨ་རི་ལ་ནང་ཆོས་སྤེལ་གྱི་ཡིན། ད་ཞུ་དུས་ཙམ་པ་རྒྱལ་སྲས་རྭ་སྒྲེང་རིན་པོ་ཆེ་འགྲིག་གི་འདུག་ཨ་རི་ལ་ནང་ཆོས་སྤེལ། ང་ཚོ་བོད་དང་བོད་གཞུང་གིས་ཁྱོད་རང་ལ་ག་རེ་དགོས་ན་རོགས་པ་བྱེད་དགོས་ཟེར་ཞུས་རེད། མཐའ་མའི་མཇལ་འཕྲད་ཀྱི་སྐབས་དེ་དེ་1937ཟླ་བ་9པའི་ཚེས་པ་ཕལ་ཆེར་15ཡིན། དེའི་སྐབས་དེ་ལ་མཇལ་འཕྲད་མཐའ་མ་སྐབས་དེ་རྭ་སྒྲེང་རིན་པོ་ཆེ་ད་འགྲིག་གི་འདུག་འདི་འདྲ་བྱས་ན་ཁྱོད་རང་ཨ་རི་ལ་ནང་ཆོས་སྤེལ་བ་ལ་ཁྱོད་རང་གཅིག་པོ་ག་ལ་ཁྱེར་ཡ་ཁྱེར་ཡོད་མ་རེད། གང་ཟེར་ན་དེ་རྒྱ་ཆེན་པོ་རེད། ཁྱོད་རང་ལ་རྒྱབ་སྐྱོར་དགོས་རེད། མི་སྣ་གི་རྒྱབ་སྐྱོར་དགོས་རེད། དཔལ་འབྱོར་གྱི་རྒྱབ་སྐྱོར་དགོས་རེད། ད་ཁྱོད་རང་འདི་འདྲས་མ་བྱེད་ཟེར་ངེད་ཀྱིས་ཨ་རིའི་སྲིད་འཛིན་ལ་ཡི་གེ་བསྐུར་དགོས་གསུངས་པ་རེད། དེའི་སྐབས་དུ་ཨ་རིའི་སྲིད་འཛིན་32པ་འཁེལ་ཡོད། ད་Frank D Roosevelt ཁོང་འཁེལ་བསྡད་ཡོད་རེད། ཁོང་འཁེལ་ཙང་རྭ་སྒྲེང་རིན་པོ་ཆེ་གིས་Frank D Roosevelt ལ་ཕྱག་ཡིག་བསྐུར་ཡོད་རེད། ཁོང་གི་ལག་པ་ལ། འདི་ལ་ད་ལྟ་དབྱིན་ཇི་དང་བོད་ཡིག་ཤན་སྦྱར་སྦྲགས་མ་བསྐུར་བྱས། ཁོང་ལག་པ་ལ་བསྐུར་རེད། དེའི་རྐྱེན་བྱས་བྱས་ངེད་ཀྱི་བོད་ཀྱི་ཆོས་སྲིད་གཉིས་ཀྱི་ལོ་རྒྱུས་དེ་ཆོས་སྲིད་གཉིས་ཀྱི་བདག་པོ་ད་ཁྱེད་ཀྱི་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཨ་རིའི་སྲིད་འཛིན་ལ་ཡི་གེ་བསྐུར་ན་བོད་ཀྱི་ལོ་རྒྱུས་ཐོག་ནས་ཨ་རིའི་སྲིད་འཛིན་ལ་ཡི་གེ་བསྐུར་མཁན་ཐོག་མ་དེ་སུ་རེད་ཤག་ཞིབ་འཇུག་ཡར་ཡར་སྔོན་ཙམ་པ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་ལ་ཨ་རི་གི་སྲིད་འཛིན་གཅིག་ལ་ཕལ་ཆེར་སྲིད་འཛིན་གཉིས་འདྲ་བོ་ཅིག་རེད། ད་པ་དེ་འདྲའི་ཅིག་ལ་ཡི་གེ་བསྐུར་བའི་ལོ་རྒྱུས་ཐོག་ནས་མང་པོ་ཅིག་ཤེས་ཡོང་སོང་། དེ་ནས་གཞི་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་ལ་ཡིན། ཕྱག་ཡིག་བསྐུར་བའི་རྒྱུ་མཚན་ག་རེ་རེད་ཟེར་ན། གཞི་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་ལ་ཕྱི་འབྲེལ་གྱི་མཛད་པ་རྒྱ་ཆེན་པོ་གནང་ཡོད་པ་དེ་གཞི་ནས་ལོ་རྒྱུས་འདུག་བྱས་ཐོག་མར་འགོ་བཙུགས་ཡ་དེ་འདུག་འགོ་བཙུགས་ཡོང་རེད། ལགས་སེ། དཔྱད་རྩོམ་འདིའི་ནང་ལོགས་ལ་ཡ། རྒྱལ་མཆོག་སྐུ་ཕྲེང་13པ་དང་ཨ་རིའི་བར་གྱི་འབྲེལ་བ་བྱུང་རིམ་དེ་སྔ་ཕྱི་གཉིས་སུ་གསལ་བསྡད་ཀྱི་འདུག་སྔ་མ་དེའི་ནང་ལ་ཡ། ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་སོག་ཡུལ་ལ། 1904ལོ་ལ་སོག་ཡུལ་ལ་ཉེན་གཡོལ་ལ་ཕེབས་བྱས། ཨ་ནི་སྐབས་དེ་དུས་ཀྱི་རྒྱ་ནག་ནང་ལ་ཡོད་མཁན་གྱི་ཨ་རིའི་གི་གཞུང་ཚབ་པ་ད་ལྟ་རོག་ཧིལ་ཞུ་མཁན་ཞིག་འདུག་རྒྱལ་མཆོག་སྐུ་ཕྲེང་13པ་དང་ཁོ་རང་གཉིས་བར་ལ་ཡིག་འབྲེལ་གནང་ནས་ཡང་མཇལ་འཕྲད་བྱས་པའི་གི་དེ་འདྲའི་ལོ་རྒྱུས་ཤིག་ཆགས་བསྡད་ཀྱི་འདུག་ཨ་ནི་སྐབས་དེ་དུས་གླེང་མོལ་གཙོ་བོ་ག་རེ་གནང་ཡོད་ན། ལགས་སོ་ལགས་སོ། ད་ད་ལྟ་དེ་རྒྱལ་བ་སྐུ་ཕྲེང་13པ་དང་ཨ་རི་བར་འབྲེལ་བ་བསམ་པ་ལོ་རྒྱུས་བར་དང་འབྲེལ་བ་སྔ་ཕྱི་གཉིས་འདུག་འབྲེལ་བ་སྔ་མ་དེ་ད་ལྟ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ད་དབྱིན་ཇི་གིས་བོད་ལ་1914ལོ་བཙན་འཛུལ་བྱས་པའི་སྐབས་སུ་ཕར་སོག་པོ་ལ་ཉེན་གཡོལ་ཕེབས། དེ་ནས་ཚུར་ཨ་མདོ་མདོ་སྨད་སྐུ་འབུམ་ཕྱོགས་ཕེབས། དེ་ནས་མར་རྒྱ་ནག་ལ་1908ལོ་ཕེབས་པའི་སྐབས་སུ་དེའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པའི་རི་བོ་རྩེ་ལྔ་ལ་བཞུགས་པའི་སྐབས་སུ་གཞི་ནས་འདི་སྐབས་དང་ཐོག་མར་ད་ལྟ་རྒྱ་ནག་གི་བཅའ་སྡོད་ཨ་རིའི་སྐུ་ཚབ་ཝི་ལིམ་རོག་ཧིལ་དེ་རྣམས་མཇལ་འཕྲད་བྱུང་། 1908ཀྱི་དེ་ཟླ་བ་ཞུ་བ་ན་སྤྱི་ཟླ་6པའི་གི་ཚེས་པ་འདི་ཁེལ་19ར་ཁེལ་འདུག་དེ་ནས་12ལ་གཅིག་ཞུ། ཕྱིས་སུ་པེ་ཅིན་ལ་ཡང་མཇལ་འཕྲད་གནང་ཡོད་རེད། ད་འདི་གཅིག་ར། ད་འདི་ཡིན་དུས་ཙམ་པ་འདི་སྐབས་སུ་མཇལ་འཕྲད་དེ་ད་ད་ལྟའི་གི་ངེད་ཀྱི་སྤྱིར་བཏང་ང་ཚོ་གི་ཉེ་རབས་ལོ་རྒྱུས་ནང་ལ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་པེ་ཅིན་ལ་དང་ད་རྒྱ་ནག་ལ་བཞུགས་པའི་སྐབས་སུ་ཨ་རི་གི་གཞུང་ཚབ་མི་སྣ་ཝི་ལིམ་རོག་ཧིལ་མཇལ་བ་དེ་ཡོངས་གྲགས་འདྲ་བོ་རེད། དེ་དམིགས་བསལ་གྱི་ངས་གསར་པ་དེ་འདི་གཉིས་ཤེས་འཇོག་བྱེད་མ་རེད། ཡིན་ནའི་ད་ན་ནིང་ང་ད་ལྟ་ཨ་རི་ལ་ད་ལྟ་རྒྱལ་སྤྱིའི་བོད་ཀྱི་ན་གཞོན་ཚོགས་འདུ་ཐེངས་ཕལ་ཆེར་བདུན་པ་རེད་བརྒྱད་པ་རེད། དེ་ང་འགྲོ་དུས་ཙམ་པ་དེ་ནི་ངས་ད་ལྟ་ཆེད་མངགས་ཀྱི་ད་ལྟ་ཨ་རི་གི་གྲོས་ཚོགས་དཔེ་མཛོད་ཁང་ཞིག་ཡོད་རེད། ད་ལྟ་Library of Congress འདི་ནང་འགྲོ་བྱས་ཡས་དེ་ངས་ད་ལྟ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ཨ་རི་གི་སྲིད་འཛིན་31པ་ཧ་ཝར་ཧུ་ཝར་དང་འབྲེལ་བ་བྱུང་བ་རེད། ངེད་ཀྱིས་འདི་གི་ཡིག་ཆ་འདི་ད་ལྟ་ཨ་རི་གི་གྲོས་ཚོགས་དཔེ་མཛོད་ཁང་ནང་འཚོལ་ག་འགྲོ་ཡིན་པ། དེ་འཚོལ་དུས་ཙམ་པ་ཕལ་ཆེར་བདུན་ཕྲག་གཅིག་ཙམ་གཉིས་དེ་ག་ཡ་མ་ད། དེའི་སྐབས་སུ་ངེད་ཀྱིས་གཞི་ནས་ད་ལྟའི་1908ཀྱི་ལོ་ཝི་ལིམ་རོག་ཧིལ་དང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཇལ་འཕྲད་གནང་བའི་གི་ལོ་རྒྱུས་མང་པོ་ཅིག་ཁོ་ཚོའི་ཡིག་ཆའི་ནང་ལ་འདུག་དཔེ་ཆ་བཞག་པ་ཡིན་ན། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ཝི་ལིམ་རོག་ཧིལ་ནི་1908སྤྱི་ཟླ་6པའི་ཚེས་པ་19དང་21ལ་མཇལ་འཕྲད་གནང་ཡོད། དེ་མཇལ་འཕྲད་གནང་བ་དང་ཡོངས་གྲགས་དེ་ཡིན་ནའི་དེ་གི་མཇལ་འཕྲད་ཀྱི་ནང་དོན་སྙིང་བསྡུས་དེ་ད་ལྟ་ཝི་ལིམ་རོག་ཧིལ་གྱི་སྐབས་དེ་ཨ་རིའི་སྲིད་འཛིན་ཐི་ཌོར་རོ་སི་ཝེལ་རེད། ཨ་རིའི་སྲིད་འཛིན་26པ་དེ་རེད། ཁོ་རང་ལ་ད་ལྟ་1908ཀྱི་ལོ་སྤྱི་ཟླ་6པའི་ཚེས་པ་30ལ་རེད། 6པའི་ཚེས་པ་9ལ་མཇལ་འཕྲད་ཞུས་ར། དེ་19ལ་མཇལ་འཕྲད་ཞུས། 21ལ་མཇལ་འཕྲད་ཞུས་རེད། 30ཐམ་པའི་ཉིན་ར་དེ་ད་ལྟ་ཝི་ལིམ་རོག་ཧིལ་གྱིས་ཨ་རིའི་སྲིད་འཛིན་ད་ལྟ་ག་ས་26པ་ཐི་ཌོར་རོ་སི་ཝེལ་ལ་པེ་ཇི་ཤོག་གུ་12བྱས་པ་བསྐུར་རེད། ད་དེའི་མཇལ་འཕྲད་ཀྱི་བརྒྱུད་རིམ་ག་རེ་ག་རེ་ག་རེ་ཡིན་མིན། དེ་བྱས་ཕྱིས་སུ་ཡང་ད་ལྟ་རྒྱལ་བ་སྐུ་ཕྲེང་13པའི་སྤྱི་ཟླ་11དང་མཇལ་འཕྲད་ཁ་ཤས་དེའི་སྐབས་སུ་ཡང་ད་ལྟ་ཝི་ལིམ་རོག་ཧིལ་གྱིས་ད་ལྟ་དེ་པེ་ཇི་18བྱས་པ་ཅིག་ཤོག་གུ་18བྱས་པ་ཅིག་ད་རྒྱལ་བ་སྐུ་ཕྲེང་13པ་དང་བར་གྱི་ག་རེ་ག་རེ་བྱུང་མིན་ཚང་མ་སྙན་ཞུ་ཡར་ཕུལ་འདུག་འདིའི་ཡིག་ཆ་དེ་ཚང་མ་ག་པར་འདུག་ཟེར་ན་ཨ་རི་གི་གྲོས་ཚོགས་དཔེ་མཛོད་ཁང་ལ་འདུག་དེ་ཚོ་ཚང་མ་པར་ཤོག་པར་ལོག་འགྲོ་བ་རག་སོང་ར། འདི་ད་ཚེ་ཡིན་མ་དེའི་སྐབས་སུ་ཚུར་ཨ་རིའི་སྲིད་འཛིན་གྱིས་ད་ལྟ་ཚུར་ཡིག་ལན་ཕུལ། དཔེར་ན་ཁོ་དང་པོ་ཤོག་གུ་12བཏང་བའི་སྐབས་སུ་ལ་སྤྱི་ཟླ་ཚུར་ཡིག་ལན་དེ་སྲིད་འཛིན་གྱིས་1908སྤྱི་ཟླ་8པའི་ཚེས་པ་1ཉིན་མོ་ལ་ཤོག་གུ་2བྱས་པ་ཨ་རིའི་སྲིད་འཛིན་གྱིས་ད་ལྟ་ཐི་ཌོར་རོ་སི་ཝེལ་དེ་ཝི་ལིམ་རོག་ཧིལ་ལ་ཡིག་བཏང་ཡོད་རེད། ད་ཁྱོད་རང་དཔེ་མཇལ་འཕྲད་དེ་ཚོ་གནང་བ་ཚོ་ཧང་སང་རེད། ལོ་རྒྱུས་དོན་སྙིང་ལྡན་པ་རེད། དེའི་སྐབས་སུ་ད་ང་ཚོ་ད་ཅིག་དམིགས་བསལ་གྱི་གསལ་ཁ་འདྲ་བོ་དེ། དེའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་ཐི་ཌོར་རོ་སི་ཝེལ་ལ་སྟོན་པའི་གི་སྐུ་འདྲ་གཅིག་དེ་ནས་ཁ་བཏགས་གཅིག་བསྐུར་འདུག་བ། བསྐུར་དུས་ཙམ་པ་ད་ལྟ་འདི་ཡིག་ཆ་ཁོ་རང་ནང་ཡོད། ཐི་ཌོར་རོ་སི་ཝེལ་གྱིས་ད་སྟོན་པའི་གི་སྐུ་འདྲ་འདི་ད་ག་འདྲས་སེ་ངས་བདག་པོ་རྒྱག་དགོས་རེད། རྒྱལ་བ་སྐུ་ཕྲེང་13པ་ལ་ཕར་ཕྱག་རྟགས་ག་རེ་ཕུལ་ན་རྒྱལ་བ་སྐུ་ཕྲེང་13པ་ཐུགས་མཉེས་ཀྱི་རེད་ཟེར་དེ་འདྲས་འདུག་རོ། དེ་ཡིན་ཙང་ད་ལྟ་དེ་ད་རྒྱལ་བ་སྐུ་ཕྲེང་13པ་ལ་ཝི་ལིམ་རོག་ཧིལ་ནས་གནད་དོན་ཕར་བཀའ་མོལ་ག་རེ་བྱུང་ཟེར། ད་ལྟ་ངེད་ཀྱིས་ད་ལྟ་འདི་སྐོར་འདི་གཉིས་ད་ལྟ་ཞིབ་འཇུག་བྱས་མེད། ད་ལྟ་འདི་པེ་ཇི་18འདི་དང་པེ་ཇི་28ཚང་མ་ང་ཡོད་ཡ་ཡོད། ད་ངས་འདི་ཚོ་ད་ལྟ་ཀློག་ཡ་དུས་ཚོད་བྱུང་མ་སོང་། ད་ལྟ་ངས་འདི་འབྲེལ་བ་ཕྱི་མ་དེ་སྐོར་ཚོ་ཞིབ་འཇུག་བྱེད་བསྡད་ཡིན་པ། དེ་ཡིན་ཙང་མ་དེ་ཡི་ད་གང་ལྟར་མ་འདི་བར་གྱི་འབྲེལ་བ་སྐད་ཆ་ནང་དོན་སྐད་ཆ་ག་རེ་བཤད་མ་དེ་ཏག་ཏག་ངས་ད་ལྟ་ཞིབ་འཇུག་བྱེད་རྒྱུ་ཡིན་ནའི། དེ་སྐབས་སུ་ང་ཚོ་ལོ་རྒྱུས་ནང་གི་ད་ལྟ་ཉེ་བའི་ད་ཉེ་རབས་བོད་ཀྱི་ལོ་རྒྱུས་ནང་གསལ་ཁ་མེད་འགྱོ། ཝི་ལིམ་རོག་ཧིལ་གྱིས་ཨ་རིའི་སྲིད་འཛིན་ལ་རྒྱལ་བ་སྐུ་ཕྲེང་13པ་དང་མཇལ་འཕྲད་གནང་བའི་སྐོར་སྙིང་ད་དེ་ལས་བསྡོམས་སོགས་རྒྱས་ཤིང་རྒྱས་པ་དེ་ཕར་ཕུལ་ཡོད་པ་མ་ཟད། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་དེ་སྐབས་1908ལ་ལོ་ར་ཨ་རིའི་སྲིད་འཛིན་ད་ལྟ་ཐི་ཌོར་རོ་སི་ཝེལ་འདི་ལ་ཕྱག་རྟགས་ཕུལ་ཡོད་པ་དང་། དེ་ཚང་མ་དེ་ལོ་རྒྱུས་ནང་གསལ་འདུག་ལྷག་པར་དུ་ཁ་ཤས་ངས་དེའི་སྐབས་དུ་ལོ་རྒྱུས་གཞན་པ་ཞིག་ད་ལྟ་འདིའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པས་ད་ལྟ་ཐི་ཌོར་རོ་སི་ཝེལ་ལ་ཕྱག་ཡིག་ཅིག་བསྩལ་ཡོད་ཟེར་གྱི་འདུག་དེ་ད་ལྟ་འདི་ཡང་ཁ་ཤས་ཀྱིས་བྲིས་འདུག་ཡིན་ནའི་ད་ལྟ་དངོས་སུ་ད་ལྟ་འདི་འབྲེལ་ཡོད་མི་སྣ་དེ་ཚོའི་ལོ་རྒྱུས་ནང་མཐོང་མ་སོང་། ཡིན་ནའི་ད་ལྟ་ དེའི་སྐོར་ལ་དཔྱད་རྩོམ་བྱེད་མཁན་ད་ད་ལྟ་རྒྱལ་བ་སྐུ་ཕྲེང་13་པ་མར་རྒྱ་ནག་ཕེབས་ནས་ད་ལྟ་ཝི་ལིམ་རོག་ཧི་ལ་མཇལ་འཕྲད་སྐོར་ལ་དཔྱད་རྩོམ་བྱེད་མཁན་ཁ་ཤས་ཡོད། ཁོང་ཚོ་གིས་དེ་འདྲས་བྲིས་འདུག་དེ་ཡིན་ཙམ་པ་དེ་འདྲས་ཅིག་མ་གཏོགས་ནང་དོན་རང་ད་ལྟ་དམིགས་བསལ་གྱི་ད་བརྗོད་བྱ་འདི་ད་ལྟ་རྗེས་ལ་ང་ཞིབ་འཇུག་བྱེད་དགོས་བསམ་བསྡད་ཡོད། ལགས་སེ། རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཕྱི་འབྲེལ་གྱི་ཨ་རི་དང་ཕྱི་འབྲེལ་གྱི་འབྲེལ་བ་ཕྱི་མ་ཅིག་ཡོད་རེད་བ། ལགས་འོང་ལགས་འོང་། ཕྱི་མ་ དེ་ག་འདྲས་འགོ་ཚུགས་ཆགས་བསྡད་ཡོད། ལགས་སོ། ད་ལྟ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་2008་ཀྱི་ནས་ད་ལྟ་10་བར་དུ་ད་ལྟ་ཝི་ལིམ་རོག་ཧིལ་དང་དེ་ནས་ཨ་རི་བར་གྱི་འབྲེལ་བ་གནང་ཡོད་རེད། ཨ་ནི་ཕྱིས་སུ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་རྒྱ་གར་ནས་ཕར་བོད་ལ་ཕེབས། དེ་ནས་ཕར་2030་བར་བར་དུ་ད་ལྟའི་ལོ་རྒྱུས་ད་སོ་སོ་གིས་རྙེད་པ་དང་དཔྱད་པ་བྱེད་ཐུབ་པའི་དེའི་ནང་ལ་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ཨ་རི་ལ་ག་ཚོད་འབྲེལ་བ་གནང་བ་ལོ་རྒྱུས་ཀྱིས་གསལ་གྱི་མི་འདུག་ད་1930་ཐམ་པ་ནས་ཨ་ནི་གཞི་ནས་རྒྱལ་བ་སྐུ་ཕྲེང་13་པ་གིས་ཡང་བསྐྱར་འབྲེལ་བ་ཤུགས་ཆེན་པོ་གནང་། དེ་1930་ཐམ་པ་ནས་33་བར་དུ་གནང་ཡོད་རེད། རེད། དེ་ཡིན་ཙང་འདིའི་ནང་འགོ་བཙུགས་པའི་གཙོ་བོ་དེའི་སྐབས་སུ་ད་ལྟ་དབྱིན་ཇིའི་མི་གཅིག་ཨ་རིའི་མི་གཅིག་ཡོད་རེད། ཁོ་རང་གི་མིང་ལ་ད་ཆར་ལི་ས་དམ་ཀར་ཊན་ཞུ་རེད། ཁོ་རང་སྤྱིར་བཏང་ཨ་རི་ནིའུ་ཡོག་ཨ་རི་ལ་ཡོད་པ་བྱས། ཁོ་རང་ཨེ་ཤི་ཡའི་གི་ད་ལྟ་ཨེ་ཤི་ཡའི་གི་རིག་གཞུང་ལ་དགའ་བོ་བྱས། ལྷག་པར་དུ་ཁོ་བོད་ཀྱི་རིག་གཞུང་ལ་དགའ་བོ་ཡོད་རེད། ལྷག་པར་དུ་ད་ལྟ་ཨ་རི་ལ་ད་ལྟ་དེ་American Museum of Natural History ཟེར་མིའུ་ཛིམ་ཆེན་པོ་ཞིག་ནིའུ་ཡོག་ལ་དེ་རིང་ཁ་སང་ཡང་འདུག་འདི་ནང་ད་བོད་ཀྱི་རིག་གནས་འགྲེམས་སྟོན་མང་པོ་དེ་རིང་ཁ་སང་ཡོད། འདི་འདི་ཚང་མ་ཁོས་ཁྱེར་ཡོང་རེད། ཁོ་རང་བོད་ལ་འགྲོ་ཡ་དཔེ་དགའ་བོ་ཡོད་རེད། ང་ཚོ་བོད་ཀྱི་ད་སྨད་ཕྱོགས་ཁམས་འཇང་ས་ཐམ་ཟེར་དེར་འགྲོ་རེད། 28་ལོ་ལ་ཕེབས་ཏེ་འཇང་ས་ཐམ་ཡིན། 28་ལོ། 30་ཐམ་པའི་ལོ་ལ་ད་ལྟ་དེ་རྒྱལ་རྩེ་ལ་སླེབས་རེད། རྒྱལ་རྩེ་ལ་སླེབས་ནས་དེ་ནས་ཁོ་རང་གི་བོད་ཀྱི་རྒྱལ་ས་ལྷ་སར་འགྲོ་ཡ་ཐབས་ཤེས་ཞེ་དྲག་བཏང་རེད། དེའི་སྐབས་སུ་འགྲོ་ཐུབ་པ་ཡིན་ནའི་དེའི་སྐབས་སུ་ཁོ་རང་གི་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་དང་ཕར་ཚུར་ཡིག་འབྲེལ་གྱི་ལམ་ནས་ཐོག་མར་འབྲེལ་བ་འགོ་བཙུགས་ཡ་དེ་1930་ཐམ་པ་ལོ། ཁོ་རང་ད་ལྟ་ཆར་ལི་ས་དམ་ཀར་ཊན་ཟེར་ཡ་དེ་རྒྱལ་རྩེ་ལ་ཡོད་པའི་སྐབས་སུ་རྒྱལ་སྤྲུལ་སྐུ་ཕྲེང་13་ཆེན་པོ་དང་ཕྱག་ཡིག་གི་ལམ་ནས་འབྲེལ་བ་བྱུང་། ད་དེའི་འབྲེལ་བ་བྱུང་སྟངས་དེ་སྙིང་རྗེ་མོ་རེ་བ་བྱུང་ཡོད། ལོ་རྒྱུས་སོགས་ནས་བཤད་ན་འོ་དེ་འདྲས་ཅིག་འབྲེལ་བ་ཐོག་མར་བྱུང་ཡས་ཀྱི་གནས་སྟངས་དེ་འདྲས་ཅིག་རེད། ལགས་སེ། ད་ད་ལྟ་ཆར་ལི་ས་དམ་ཀར་ཊན་ལབ་དེ་སྐབས་དེ་དུས་རྒྱལ་རྩེར་བཞུགས་པའི་སྐབས་སུ་ད་ལྟ་དབྱིན་ཇིའི་གི་འདི་ཞིག་རེད་བ། ཚོང་དོན་སྐུ་ཚབ་ཡོད་རེད། ཚོང་དོན་སྐུ་ཚབ། རེད་རེད། ཁོ་རང་དང་ད་རྒྱལ་དབང་སྐུ་ཕྲེང་13་པ་ལ་ཡང་འབྲེལ་བ་ཡོད་པ་གི་ཤེས་རྟོགས་བྱུང་བྱས། ཨ་ནི་འདིའི་བར་ལ་གོ་སྐབས་དམ་འཛིན་བྱས་བྱས། ཨོ་ད་ག་རང་ད། ཁོ་རང་ལྷ་ས་ལ་ཡོང་ཆོག་ཡས་ཀྱི་ཡང་སྙན་ཞུ་དང་དེ་འདྲ་ཕུལ་ཡོད་གསུངས་དང་། ད་འདི་སྐབས་སུ་ཡང་ལྷ་ས་གི་ལམ་ཡིག་ཅིག་སྤྲད་ཡོད་མ་རེད་སོང་། རེད་རེད། འདི་མ་སྤྲད་ཀྱི་རྒྱུ་མཚན་རོ་ག་རེ་ཆགས་བསྡད་ཡོད། སྤྱིར་བཏང་ཁོ་རང་ཆ་འདིའི་སྐབས་སུ་སྤྱིར་བཏང་དབྱིན་ཇི་འདི་ཆ་དེ་དཔེ་སྤྱང་པོ། དེ་རིང་ཁ་སང་ལོ་རྒྱུས་ལྟར་ན་དབྱིན་ཇི་ལ་ཁོང་ཁྲོ་ཟ་དགོས་འདྲ་བོ་ཞིག་རེད། དབྱིན་ཇི་གིས་བོད་ལ་སུ་འགྲོ་བའི་ཚང་མ་ཁོང་ཚོས་ཐོ་རྒྱག་གི་ཡོད་རེད། བོད་ལ་ཕྱི་རྒྱལ་མི་སུ་འགྲོ་གི་ཡོད་ན། ཕྱི་རྒྱལ་མི་སུ་འགྲོ་གི་ཡོད་ན་རྒྱལ་རྩེ་ད་དེ་ག་ཚོ་གཙོ་བོ་བཀའ་བློན་སྦུག་ལ་འགྲོ་དང་སྒང་ཏོག་ནས་སྒང་ཏོག་ནས་འགྲོ་ནས་ཕར་བོད་ཀྱི་རྒྱལ་ས་ལྷ་ས་བར་དུ་དེ་རྒྱལ་རྩེ་བར་དུ་ཁོང་ཚོ་འགྲོ་བྱས་ཁོང་ཚོས་དེ་ཆོག་མཆན་སྤྲད་ཀྱི་ཡོད་རེད། ཡིན་ནའི་ཚང་མ་ཁོང་ཚོས་སྟངས་འཛིན་ཡོད་རེད། ཁོ་ཚོ་གི་དེ་ཉི་མ་ཉི་མ་ཁོ་ཚོ་དང་དེ་འགྲོ་དེ་ཆོག་འདྲེ་ཆོག་གི་ཚང་མ་སྟངས་འཛིན་ཡོད། ད་ལྟ་དེ་ཆར་ལི་ས་དམ་ཀར་ཊན་ཟེར་གཙོ་བོ་དེ་དབྱིན་ཇི་གི་ད་ལྟ་རྒྱལ་རྩེ་དེ་འབྲས་ལྗོངས་ཀྱི་དབྱིན་ཇིའི་སྐུ་ཚབ་དེ་ཡི་ཆོག་མཆན་གྱི་འོག་ནས་རྒྱལ་རྩེ་གི་ད་ལྟ་འདི་བར་དུ་འགྲོ་རེད། དེ་ག་དུས་འདི་གནའ་སྔ་མོ་1904་ལོ་བོད་དང་དབྱིན་ཇི་ནི་དམག་བརྒྱབ་པའི་སྐབས་སུ་ཆིངས་ཡིག་བཞག་བྱས། དེའི་བར་དུ་ཕྱི་རྒྱལ་མི་སུ་ཡོང་བ་ཡིན་ན་དབྱིན་ཇི་གི་ཆོག་མཆན་སྤྲད་ན་འགྲིག་གི་ཡོད་ཟེར། རྒྱལ་རྩེ་ནས་ཕར་ལྷ་ས་ལ་འགྲོ་བ་ལ་བོད་རང་གི་ཆོག་མཆན་སྤྲོད་འདི་ཆིངས་ཡིག་བཞག་ཡོད་ར། ཡིན་དུས་ཙམ་པ་ད་ལྟ་དེ་ཆར་ལི་ས་དམ་ཀར་ཊན་ཟེར་ད་ལྟ་དེ་ད་འདི་སྐབས་སུ་ད་ལྟ་རྒྱལ་རྩེ་དུ་ཡོད་པའི་དབྱིན་ཇི་ཚོང་དོན་སྐུ་ཚབ་བེ་ལི་ཟེར་ཁོ་གི་སྟངས་འཛིན་འོག་ལ་ཡོད་རེད། ཡིན་དུས་ཙམ་པ་ད་ཁོང་ཚང་མ་སྐད་རིགས་གཅིག་པ་ཡིན་ཙང་ཕར་ཚུར་འབྲེལ་བ་འགྲོ་གི་ཕར་ཚུར་ད་དང་པོ་རང་ད་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཕར་ཚུར་སྐད་རིགས་གཅིག་པ་ད་ཁོ་གི་ད་ལྟ་ཆར་ལི་ས་དམ་ཀར་ཊན་ཟེར་དེ། ད་ལྟ་རྒྱལ་རྩེ་གི་དབྱིན་ཇིའི་ཚོང་དོན་སྐུ་ཚབ་དེ་རྒྱལ་བ་སྐུ་ཕྲེང་13་པ་དང་མཉམ་དུ་འབྲེལ་བ་ཡོད་པ་ཧ་གོ། དེ་འདྲ་བྱས་ཏེ་རྒྱལ་བ་སྐུ་ཕྲེང་13་པ་ཁོས་འབྲེལ་བ་བྱས་ར། ཡིན་ནའི་འབྲེལ་བ་བྱས་ཚེ་དེ་ཕྱིས་སུ་ད་ལྟ་རྒྱལ་བ་སྐུ་ཕྲེང་13་པས་ཚུར་ཡིག་འབྲེལ་ཅིག་གནང་ཡོད། དེ་དུས་ནས་ཁོས་ཀྱིས་ད་ལྟ་བོད་ཀྱི་རྒྱལ་ས་ལྷ་སར་ཡོང་བའི་ཆེད་དུ་རྒྱལ་བ་སྐུ་ཕྲེང་13་པར་སྙན་ཞུ་ཕུལ་ཡོད་རེད། དེ་བཀའ་ཤག་བཀའ་བློན་གཞིས་ཀ་ལ་ཕུལ་ཡོད་རེད། ཡིན་ནའི་ཁྱོན་དེ་སྐབས་སུ་གནང་ཡོད་མ་རེད། ད་དེ་མ་གནང་བའི་རྒྱུ་མཚན་དེ་ཕར་གཅིག་བྱས་ན་དབྱིན་ཇིས་བཀག་ཡོད་ཟེར། གཅིག་བྱས་ན་དེ་སྐབས་སུ་ཡང་ང་ཚོའི་བོད་པ་རང་གིས་ཅིག་ཕྱི་རྒྱལ་མི་ལྷ་ས་ལ་ཡོང་བ་དེ་ཚོ་བཀག་འགོག་བྱེད་ཐུབ་པ་དེ་འདྲ་ཅིག་ལ་ཐུག་ཡོད་རྒྱུ་བསམ། ད་རྒྱུ་མཚན་དེ་གཉིས་འདྲ་བོ་རེད་བསམ་གྱི་འདུག་ལགས་སེ། ད་ལྟ་ཆར་ལི་སི་ཐམ་ཀར་ཊིན་ཁོ་རང་གི་བརྒྱུད་ནས་ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ཨ་རི་གི་གནད་ཡོད་མི་སྣ་སུ་སུ་དང་འབྲེལ་བ་གནང་ཐུབ་ཡོད་ན། ལགས། ད་ལྟ་སྤྱིར་བཏང་ཆར་ལི་སི་ཐམ་ཀར་ཊིན་དང་རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་ཕར་ཚུར་དངོས་སུ་ཐུག་ཡོད་མ། ལོ་རྒྱུས་ནང་ཁྱོན་ནས་དངོས་སུ་ཐུག་ཡོད་མ། ཡིན་ནའི་ཕར་ཚུར་ཡིག་འབྲེལ་གྱི་ཐོག་ནས་ཕར་ཚུར་འདུག་སེ་འབྲེལ་བ་གནང་ཡོད་རེད། རྒྱལ་བ་སྐུ་ཕྲེང་13་པ་ཆེན་པོ་གིས་ད་ལྟ་1930་ཐམ་པ་ནས་1933་ཞིང་ལ་མ་ཕེབས་པའི་བར་དུ་ད་ལྟ་ཆར་ལི་སི་ལ་སི་ཐམ་ཀར་ཊིན་ལ་ཕྱག་ཡིག་ད་ལྟ་བར་དུ་ང་ཚོ་ཕྱག་ཡིག་རག་པ་ཕྱག་ཡིག་13་བསྩལ་ཡོད་རེད། ཕྱག་ཡིག་13། ཨ་ནི་ཚུར་ད་ལྟ་སི་ཐམ་ཀར་ཊིན་གྱིས་ཚུར་ཡང་དེ་ལ་ཡིག་ལན་ལ་ད་ལྟ་ཡིག་རག་ཟེར་མི་འདུག་དེ་དེའི་ཚེས་གྲངས་དེ་ཚོ་རྙེད་པ་དེ་ལྔ་ཡོད་རེད། ད་དེ་འདྲ་ཡིག་13་འདི་བརྒྱུད་ནས་ཨ་རིའི་མི་སྣ་སུ་སུ་དང་འབྲེལ་བ་གནང་བ་ཟེར་ན། དེ་ནང་ནས་སྐབས་དེ་ཨ་རིའི་སྲིད་འཛིན་འདི་ཁེལ་འདུག་རེད། ཨ་རིའི་སྲིད་འཛིན་31པ་ཧ་ཝར་ཧུ་ཝར་དེ་ལ་གནང་ཡོད་རེད། དེའི་སྐབས་སུ་ཨ་རི་གི་ད་ལྟ་ད་ང་ཚོ་དེ་Secretary of State ར་ཕྱི་སྲིད་དྲུང་ཆེ་ར་དེའི་སྐབས་སུ་Secretary of State མ་ནི་Under Secretary of State རེད། ད་ལྟ་Secretary of State གི་དེ་དྲུང་ཆེ་གི་འོག་དེ་རེད། དེ་འདྲའི་མི་གཉིས་ལ་དཔེར་ན་ཁོ་ཚོ་ད་ལྟ་William Castell ཟེར་གྱི་ཡོད་རེད། དེ་ནས་ད་ལྟ་John Cotton ཟེར་དེ་གཉིས་ཀ་ལ་འབྲེལ་བ་གནང་ཡོད། དེ་ནང་བཞིན་རྒྱལ་བ་སྐུ་ཕྲེང་13པ་གིས་ཨ་རི་གི་ཚོང་པ་ཁ་ཤས་ལ་འབྲེལ་བ་གནང་། དེ་ནང་བཞིན་ཨ་རི་གི་དཔེར་ན་གཏེར་སྔོག་མཁན་ས་གཏེར་སྔོག་མཁན་དེ་འདྲས་ཀྱི་ལ་འབྲེལ་བ་གནང་ཡོད། དེ་ཚོའི་ནང་དུ་མི་སྣ་མང་པོ་ཅིག་འདུག་སེ་འབྲེལ་བ་གནང་ཡོད་རེད། ལགས་སེ། ཕྱི་ལོ་1930ནས་བྱས་བྱས་33བར་དུ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཨ་རི་དང་འབྲེལ་བ་གནང་ཡོད་རེད་བ། ལགས་ལགས། འདི་ཨ་རི་དང་འབྲེལ་བ་གནང་བའི་གི་དགོངས་གཞི་གཙོ་བོ་ག་རེ་ཆགས་བསྡད་ཡོད་ན་ནི་འདི་གི་རྒྱབ་ལྗོངས་དང་དེ་འདྲའི་ག་རེ་ཆགས་བསྡད་ཡོད་ན། ལགས་ལགས་སོ། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་འདིའི་སྐབས་སུ་ཨ་རི་ལ་ད་ལྟ་འབྲེལ་བ་གནང་དགོས་ལོ་རྒྱུས་རང་གི་མ་ལོ་རྒྱུས་ད་འབྲེལ་བ་གནང་བའི་གི་བརྒྱུད་རིམ་གྱི་ཡིག་ཆ་མང་པོ་ཅིག་ཡོད་ར། འདི་སྐབས་འདི་གི་ད་ལྟ་ད་འདི་གོང་དུ་ཞུ་བ་ནང་བཞིན་ད་ལྟ་ཆ་ལེ་ས་དམ་ཀ་ཊོན་གྱིས་ད་ལྟ་དཔྱད་རྩོམ་ཅིག་བྲིས་ཡོད་རེད། དཔྱད་རྩོམ་དེ་ཤོག་གུ་36ན་ཅིག་ཡོད་རེད། པར་མང་པོ་ཡོད། དེ་ནང་དེབ་བྲིས་ཡོད་རེད། དེ་ཚོ་བྱས། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གི་ད་ལྟ་གསུང་འབུམ་པོད་ལྔ་པ་ཞིག་ཡོད། དེ་ནང་ཆབ་ཤོག་ཟེར་ཅིག་ཡོད་རེད། ཡང་འཕྲིན་ཡིག་སྐོར་གྱི་དེ་ཚོའི་ནང་བལྟས་ཡོང་དུས་ཙམ་པ་ལོ་རྒྱུས་དེ་དག་གཞི་བཞག་བྱས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཨ་རི་ལ་འབྲེལ་བ་ག་ཅི་ནས་གནང་རེད་ཟེར་དུས་ཙམ་པ་ད་ང་ཚོ་གི་ལོ་རྒྱུས་ཕར་བསྡོམས་བརྒྱབ་པ་ནི་གཙོ་བོ་འབྲེལ་བ་གསུམ་གྱི་ཆེད་དུ་རེད། གཅིག་དེ་ག་རེ་རེད། བོད་རང་དབང་གཙང་མ་གནས་ཡག་གི་ཆེད་དུ། བོད་རང་བཙན་ཡིན་པ་གནས་ཡག་གི་ཆེད་དུ། མུ་མཐུད་ནས་གནས་ཡག་ཆེད་དུ། མུ་མཐུད་གནས་རང་བཙན་ཡིན་པ་གང་ཞིག་དེ་ལ་གཙོ་བོ་རྒྱབ་སྐྱོར་འཚོལ་ཡག་ཆེད་དུ་རེད། གཉིས་པ་དེ་ག་རེ་རེད། བོད་ཀྱི་དཔལ་འབྱོར་སྲ་བརྟན། བོད་ཀྱི་དཔལ་འབྱོར་མུ་མཐུད་ནས་ཡར་རྒྱས་འགྲོ་ཡག་ཆེད་དུ། བོད་ཀྱི་དཔལ་འབྱོར་ད་གོང་ནས་གོང་དུ་འཕེལ་ཡག་ཆེད་དུ། བོད་ཀྱི་ཐོན་རྫས། བལ་གྱི་དེ་ཚོ་བལ་ལ་སོགས་པ་གཙོ་བོ་དེ་གཙོ་བོ་བལ་དེ་རེད། བལ་དེ་ཨ་རི་ལ་ཕྱི་ཚོང་རྒྱག་ཡག་གི་ཆེད་དུ་དགོས་པ་གཅིག་དེ་རེད། ད་དགོས་པ་གསུམ་པ་དེ་གཙོ་བོ་དེ་འདིའི་སྐབས་སུ་ད་ལྟ་བོད་ཀྱི་དཔལ་འབྱོར་དེ་ཡར་རྒྱས་འགྲོ་ཙང་གཙོ་བོ་དངུལ་ལོར། དེའི་སྐབས་སུ་བོད་ལ་དངུལ་རྣམ་པ་ཚོ་མཇལ་ཡོད་ཀྱི། དེའི་སྐབས་སུ་ང་ཚོ་དེ་བོད་ཀྱི་ཤོག་དངུལ་དངུལ་མང་པོ་ཞིག་འདུག་ཤོག་དངུལ་བྱས་དེ་ནས་དངུལ་གྱི་ཊམ་ཀ་དེ་ཚོ། དེའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པའི་སྐབས་སུ་ཡང་དེ་ཚོ་གསར་དུ་བསྐྲུན་དགོས་རེད། གསར་དུ་བསྐྲུན་པ་དེའི་རྒྱབ་རྟེན་མ་རྩ་དེ་ག་རེ་དགོས་རེད། དངུལ་དགོས་རེད། གསེར་དགོས་ཀྱི་ཡོད་རེད། གནའ་སྔ་མོ་ནས་དེའི་སྐབས་སུ་ང་ཚོ་དབྱིན་ཇིའི་ས་ནས་ཉོ་གི་ཡོད་རེད། དབྱིན་ཇིའི་ས་ནས་གསེར་ཉོ་གི་རེད། དངུལ་ཉོ་གི་རེད། ཡིན་ནའི་དེའི་སྐབས་སུ་དབྱིན་ཇི་གིས་བོད་དེ་ཡར་རྒྱས་ཡག་པོ་དེང་དུས་དང་མཐུན་པའི་རྒྱལ་ཁབ་གཞན་པ་དང་མཐུན་པའི་ཡར་རྒྱས་འགྲོ་གི་ཡོད་པ་ཁོང་ཚོ་ཧ་གོ་གི་ཡོད་རེད། དཔེར་ན་ང་ཚོ་དེ་དམག་དོན་ཡོད་རེད། དཔེ་ཆ་ཡིན་ན་དངུལ་ཁང་བཙུགས། དངུལ་ཁང་བཙུགས་པ་མ་ཟད་དངུལ་དེ་ཚོ་ཤོག་དངུལ་ཤོག་དངུལ་དང་ད་ལྟ་དེ་ག་ཚོད་ཊམ་ཀ་ཟེར་བ་དེ་ཚོ་ཚང་མ་བཏོན་བྱས་དེང་དུས་ཀྱི་རྒྱལ་ཁབ་དང་ཆ་མཉམ་པ་འགྲོ་གི་ཙམ་པ་ཁོང་ཚོ་ཏག་ཏག་དགའ་གི་ཡོད་མ་རེད། མ་དགའ་ཙམ་པ་ཁོང་ཚོ་ག་བྱས་རེད། བོད་ལ་གསེར་དངུལ་བཙོང་མཚམས་བཞག་རེད། མཚམས་བཞག་ཟེར་ན་བཙོང་གི་མེད་ལབ་མ་ག་རེ། ཁྲལ་སྤར། ཁྲལ་སྤར་ལྡབ་ལྡབ་སྤར་འགྲོ་གི་རེད། དེ་ནས་ཉོ་ཐུབ་ཡ་ཡོད་མ་རེད། མི་འདུག་བསམ་པ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ཨོ་ད་དངུལ་དེ་ག་ནས་ཉོ་གི་འདུག་ཨ་རི་ནས་ཉོ་གི་འདུག་ཟེར་ནས། ད་ལྟའི་དེ་དགོངས་གཞི་གསུམ་དེ། གཙོ་བོ་བོད་རང་བཙན་གཙང་མ་གི་གནས་མུ་མཐུད་གནས་ཐབས། བོད་ཀྱི་དཔལ་འབྱོར་དང་ད་དངུལ་ལོར་དེ་ཚོ་གི་མ་རྩ་དངུལ་ལོར་དེ་ཚོ་ཤུགས་ཆེན་པོ་ཡོང་ཡ་ཆེད་དུ། ད་དཔེ་ཆ་འདིའི་སྐབས་སུ་ཌོ་ལར་དེ་ཤུགས་ཆེན་པོ་ཡོང་ཡ་དེ་དེའི་རྒྱབ་ལ་གསེར་ཞེ་པོ་ཅིག་ཡོད་ཟེར་གི་འདུག་དེ་ནང་བཞིན་བོད་ཀྱི་དངུལ་དེ་འཛའ་ཡག་པོ་ཡོང་ཡ་ཆེད་དུ་དེའི་རྒྱབ་རྟེན་གྱི་གསེར་ཨ་རིར་ཉོ་ཡ། བོད་རང་གི་མི་མང་དང་བོད་ཀྱི་དཔལ་འབྱོར་ཡ་ཆེད་དུ་བོད་ཀྱི་ཐོན་རྫས་གཙོ་བོ་བལ་དེ་ཨ་རི་ལ་བཙོང་ཡ། འོ་དགོངས་གཞི་དེ་ཚོ་གཙོ་བོ་ལ་དམིགས་ནས་ད་ལྟའི་དེ་མི་སྣ་དེ་ཚོ་དང་འབྲེལ་བ་གནང་ཡོད་རེད། ལགས་སེ། ད་དེ་དུས་འབྲེལ་བ་གནང་བའི་གི་སྐབས་སུ་ད་དོན་ཚན་དང་པོ་བརྗོད་རོགས། ལགས་ལགས། བོད་དེ་རང་བཙན་གཙང་མ་ཡིན་པ་དེ་ལ་ཡང་རྒྱབ་སྐྱོར་འཚོལ་ཡ་དང་དེ་འདྲ་གི་ཆེད་དུ་ཨ་རི་ལ་རེ་སྐུལ་གནང་ཡོད་རེད་བ། རེད་རེད། རེ་སྐུལ་གནང་དུས་ཙམ་པ་ལ་ཨ་རི་གི་ངོས་ནས་ཡང་ཡ་ལན་ག་རེ་འདྲ་བོ་ཞིག་གནང་ཡོད་ན། ལགས་ལགས་ལགས། དེའི་སྐབས་སུ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ད་ལྟ་བོད་རང་དབང་རང་བཙན་གྱི་ཐོབ་ཐང་དེ་ཚོའི་ཆེད་དུ་ཨ་རི་ལ་རེ་བ་རེ་སྐུལ་གནང་ཡོད་རེད། གཙོ་བོ་དེ་རེ་སྐུལ་སུ་ལ་གནང་ཟེར་ན་ཨ་རིའི་སྲིད་འཛིན། དེ་ནི་ཨ་རིའི་སྲིད་འཛིན་དེ་ག་ཨ་རིའི་སྲིད་འཛིན་ཧ་ཝར་ཧུ་ཝར་རེད། དེ་དུས་1932གི་ཕལ་ཆེར་ཕྱག་ཡིག་དེ་1932གི་ཟླ་བ་11་12ནང་བཏང་ཡོད་རེད། དེ་ཚོ་ཕྱག་ཡིག་དེ་གར་ཨ་རིའི་སྲིད་འཛིན་ཧ་ཝར་ཧུ་ཝར་ལ་བཏང་རྗེས་ཧ་ཝར་ཧུ་ཝར་སྲིད་འཛིན་གྱིས་ཚུར་ཡིག་ལན་ཅིག་ཕུལ་འདུག་བ། ཡིག་ལན་ཅིག་ཕུལ་བ་མ་དེ་མཉམ་དུ་ཧ་ཝར་ཧུ་ཝར་ག་ཆེ་ཁོ་རང་གི་སྐུ་པར་ལ་ས་ཡིག་སྦྲགས་མ་ཅིག་དེ་དང་མཉམ་དུ་རྒྱལ་བ་སྐུ་ཕྲེང་13པ་ཕུལ་ཡོད་རེད། ད་ལྟ་ཕྱག་ཡིག་དེ་ནང་རྒྱལ་བ་སྐུ་ཕྲེང་13པའི་རེ་བ་གཙོ་བོ་ག་རེ་བཏོན་ཡོད་ཟེར་ན། ང་ཚོ་བོད་ཆོས་ལྡན་གྱི་ལྗོངས་དེ་སངས་རྒྱས་ཀྱི་བསྟན་པ་དང་ལ་རང་དབང་རང་བཙན་གྱི་ཐོབ་ཐང་། མི་མང་གི་དཔལ་འབྱོར་བཅས་དེ་མུར་སྲ་བརྟན་འགྱུར་མེད་ཡོང་ཐབས་སུ་ཨ་རིའི་ཕྱི་རྒྱལ་ལས་ཁུངས་ནས་རྒྱབ་སྐྱོར་གནང་བའི་རེ་འདུན་ཞུ་བཞིན་ཡོད་ཟེར། དེ་དབྱིན་ཇི་ནང་བྲིས་ཡོད། དབྱིན་ཇི་ནང་བྲིས་ཡོད། བོད་དང་དབྱིན་ཇི་གཉིས་ཀ་སྦྲགས་མ་རེད། ཨ་རེད། ཡིན་དང་འོ་དེ་དེ་ཙམ་པའི་དབྱིན་ཇི་ཁོ་རང་ལ་དཔེར་ན་Our true right of sovereignty ང་ཚོ་གི་རང་དབང་རང་བཙན་ཡོད་དེ་མུ་མཐུད་ནས་སྲ་བརྟན་ཡོང་ཡ་ཆེད་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱབ་སྐྱོར་གནང་རོགས་བྱེད་ཟེར། འདི་ཕར་ཡིན་ཕྱག་ཡིག་དུ་ཕར་བསྩལ་ཡོད། ད་ཡིན་ནའི་ཨ་རི་ད་ལྟའི་སྲིད་འཛིན་གྱིས་དེ་ལ་ལན་ཚུར་ཕུལ་ཡོད་རེད། ཡིན་ནའི་ལན་ཕུལ་ཡའི་ཡིག་ཆ་དེ་ད་ལྟ་རྙེད་ཀྱི་ཡོད་མ་རེད། ལན་ཕུལ་ཡོད་པ་དེ་ག་པར་གསལ་གྱི་རེད་ཟེར་ན། ད་ལྟའི་དེ་ད་ ད་ལྟ་ཕྱག་ལས་ས་དམ་བཀའ་དྲིན་གྱིས་1936་ལོ་བྲིས་བཞག་པའི་གི་ད་ལྟ་རྩོམ་ཤོག་འདི་ད་ལྟ་འདི་ཡན་དེ་ད་ལྟ་American Museum of Natural History འདི་གི་ལོ་རེ་ལོ་རེ་ལོ་དེབ་སྟོན་དགོས་རེད། འདི་གི་ད་ཨིན་ཇི་གི་མེ་ག་ཛིན་ར་འདི་ནང་ལ་བཀོད་འདུག་བ། འདི་ནང་ཡི་གེ་ཚུར་བཏང་སོང་། ཡིག་ལན་བསྐུར་བ་མ་ཟད་མཉམ་དུ་ཨ་རིའི་སྲིད་འཛིན་གྱི་སྐུ་པར་ལ་ས་ཡིག་སྦྲགས་མ་དང་བཅས་པ། ལྷག་པར་དུ་ཨ་རིའི་སྲིད་འཛིན་གྱི་ད་ལྟ་ཧུ་ཝར་གྱི་སྐུ་པར་ས་ཡིག་སྦྲགས་མ་ས་ཡིག་སྦྲགས་མ་དེ་ད་ལྟ་བསྐུར་ཡོད་པ་དང་རྒྱལ་བ་སྐུ་ཕྲེང་13པའི་ཆེན་པོ་གི་ཕར་ཡིག་ལན་གནང་ཡ་ཆོག་དེ་ནང་གསལ་གྱི་རེད། ད་ཡིན་ད་ལྟའི་ག་ཟེར་ན་ད་ཨ་རིའི་ངོས་ནས་ཚུར་ཡ་ལན་ག་རེ་སྤྲད་ཡོད་ཟེར་དུས་ཙམ་པ་དེ་ད་ལྟའི་ལོ་རྒྱུས་རང་གི་ཡིག་ཆའི་ངོས་ནས་ཁྱོན་ནས་རྙེད་ཀྱི་ཡོད་མ་ག་ཟེར་ན། དེ་ད་ཚུར་ཡིག་ལན་བསྐུར་ཡོད་རེད། འདི་ཡིག་ལན་ད་ལྟ་རག་གི་ཡོད་མ། ད་ང་ཚོ་ད་བོད་ཀྱི་རྩེ་ཕོ་ཏ་ལ་ལ་སོགས་པའི་དེ་འདྲ་ཡིག་ཆ་རྙིང་པ་ནང་ཡོད་ཀྱི་རེད་མ་གཏོགས་ད་ལྟ་དངོས་སུ་མཐོང་གི་ཡོད་མ་རེད། དེ་ཡིན་ཙམ་པ་ཡིག་ལན་ད་ཏག་ཏག་ཅིག་དེ་ཡ་ལན་འདི་སྤྲད་ཡོད་རེད་ཟེར་དེ་ད་ལྟ་ཡིག་ཆ་གཞི་བཞག་བྱས་བཤད་ཐུབ་ཡོད་མ། ད་ཚོད་དཔག་གི་ཅིག་ད་བཤད་ཆོག་གི་ར་རེད། འོ་འདི་བྱས་རེད། ལགས་སེ། ད་གོང་ལ་ཡ་རྒྱལ་མཆོག་སྐུ་ཕྲེང་13པ་གིས་ཨ་རི་དང་འབྲེལ་བ་གནང་བའི་གི་རྒྱབ་ལྗོངས་དང་རྒྱུ་མཚན་དགོངས་གཞི་དོན་ཚན་གཉིས་པ་ཅིག་ཡོད་རེད། ལགས། ད་ལྟ་གསེར་དངུལ་རེད། མཁོ་སྒྲུབ་བྱས་ཏེ། རེད། ད་གསེར་དངུལ་མཁོ་སྒྲུབ་བྱེད་དུས་ཙམ་པ་ལ་ཨ་ནི་སྐབས་དེ་དུས་ཨ་རི་དང་མཉམ་དུ་འབྲེལ་ལམ་གནང་དུས་ཨ་ནི་ཁྱེད་རང་གིས་ད་ལྟ་དཔྱད་རྩོམ་ནང་ལོགས་ལ་གསེར་དངུལ་ཉོ་ཐུབ་མེད་པའི་གི་ རེད་རེད། ཅིག་དཔྱད་བརྗོད་སྤེལ་འདུག་རེད་ལགས། འདི་ཉོ་ཐུབ། ཉོ་མ་ཐུབ་པའི་གི་འགག་རྩ་འདྲ་བོ་ག་པར་ཐུག་ལགས་ལགས་སོ། ད་དེ་བོད་རང་དབང་རང་བཙན་ཐོབ་ཐང་ཆེད་དུ་གཙོ་བོ་འབྲེལ་བ་གནང་ས་གཙོ་བོ་སྲིད་འཛིན་ལ་གནང་ར། དེ་ནས་ད་ལྟ་གསེར་དངུལ་ཉོ་ཡ་དེ་གཙོ་བོ་དེ་ཨ་རི་གི་ད་ལྟ་ཕྱི་སྲིད་དྲུང་ཆེ་གི་དེའི་འོག་གི་གཤམ་འོག་གི་ད་ལས་བྱེད་མཐོ་ཤོས་Under Secretary of State ཟེར་ཏེ་ད་ལྟ་དེ་གཉིས་ལ་གནང་ཡོད། གཅིག་དེ་འབྲེལ་བ་གནང་དེ་ཁོ་ལམ་སང་གྲོངས་འདུག་ཨ། ཕྱིས་སུ་ཝི་ལམ་ཀ་སི་ཊར་ཟེར་དེ་ལ་འབྲེལ་བ་གནང་བ་མ་ཟད་དེའི་སྐད་ཆ་དེ་ཨ་རི་གི་གྲོས་ཚོགས་ནང་གླེང་ཡོད་རེད། ང་ཚོ་བོད་གཞུང་གིས་ང་ཚོ་ལ་བོད་ཀྱིས་ང་ཚོ་ཨ་རིའི་གཞུང་ལ་གསེར་བཙོང་རོགས་བྱེད་ཟེར་འདྲ་རེ་སྐུལ་གཏོང་གི་འདུག་རེ་སྐུལ་གཏོང་གི་འདུག་ད་ལྟ་དེ་ཝི་ལམ་ཀ་སི་ཊར་ཁོང་ཚོ་གིས་ཨ་རིའི་གྲོས་ཚོགས་ནང་སྐད་ཆ་དེ་གླེང་སློང་མང་པོ་བྱུང་འདུག་ཡིན་ནའི་ཨ་རི་གི་གྲོས་ཚོགས་རང་གིས་དེ་ཆོག་མཆན་དེ་སྤྲད་མི་འདུག་ད་ཆོག་མཆན་མ་སྤྲད་དེ་རྒྱབ་ལྗོངས་ལ་ད་སུ་ཐུག་ཡོད། དེ་སྐབས་སུ་རྒྱ་ནག་ཐུག་ཡོད་རེད། ཨིན་ཇི་ཐུག་ཡོད་ས་དེ་ང་ཚོ་ཧ་གོ་མ་གང་ལྟར་དེ་སྐབས་སུ་དངོས་སུ་དུ་སྤྲད་ཡོད་མ་རེད། ལྷག་པར་རྒྱལ་བ་སྐུ་ཕྲེང་13པའི་ཆེན་པོ་གིས་དེ་སྐབས་དེ་དེ་གསེར་ཉོ་དགོས་རྒྱུ་མཚན་གཙོ་བོ་དེ་དེ་ག་བོད་གཞུང་གི་ཆབ་སྲིད་འཕེལ་རྒྱས་ཀྱི་ཆེད་དུ་ང་ཚོ་གསེར་སྔ་མོ་ཨིན་ཇི་ནས་ཉོ་མུས་ཡིན། ཡིན་ནའི་ཨིན་ཇི་གི་སྒོ་ཁྲལ་སྤར་བ་ཡིན་ཙང་ང་ཚོ་ཨ་རི་ནས་ཉོ་གི་ཡོད། ཁྱོད་ཚོ་ཨ་རི་ང་ཚོ་ལ་གསེར་བཙོང་རོགས་བྱེད། དེ་ད་ལྟའི་དེ་གྲོས་ཚོགས་རང་གི་ད་ལྟ་དེ་ཕྱི་སྲིད་དྲུང་ཆེ་རང་ལ་དེ་མཚན་ཐོག་ནས་དེ་ལ་དཔེ་ཕྱག་ཡིག་ཐེངས་མ་གཅིག་གཉིས་བསྩལ་འདུག་བ་རེད། གཉིས་ཕལ་ཆེར་ཡིན་ས་རེད། དེ་ཚོ་ཡིན་ནའི་ད་ཕྱིས་སུ་ཁྱོན་ནས་ཨ་རི་གྲོས་ཚོགས་རང་གིས་བཙོང་མི་འདུག་མ་བཙོང་ཙམ་པ་རྒྱལ་བ་སྐུ་ཕྲེང་13ཁ་སང་ད་གལ་ཆེ་མ་གནས་སྐབས་རང་ཚོ་དེ་ངག་འཐེན་བྱེད་ཀྱི་ཡིན་ཟེར། ཏོག་ཙམ་སྒུག་ཤོག་ཟེར། ཅི་ཕྱིན་འགྱུར་བ་འགྲོ་སྲིད་ཀྱི་རེད། ཕྱིས་སུ་ལྷག་པར་དུ་ད་ལྟ་གསེར་མ་བཙོང་གཏན་འཁེལ་ཙམ་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་ཡང་ཐབས་ཤེས་གཞན་པ་ག་རེ་བྱས་ཟེར་ན། སྐབས་དེ་དུས་ཨ་རི་གི་ད་ལྟ་ས་གཏེར་གཏེར་ཁ་སྔོག་མཁན་དེ་འདྲས་ཀྱི་ད་ལྟ་ཨིན་ཇི་སྐད་དུ་ཀམ་པ་ནི་ར་བཟོ་གྲྭ་སྦྱིན་བདག་ཁ་ཤས་ཅིག་ལ་ཡིག་བཏང་འདུག་ང་ཚོ་བོད་ལ་ས་གཏེར་ཕྱུག་པོ་ཡོད། ཁྱོད་ཚོ་ལོ་རེ་ལོ་རེ་མི་ག་རེ་10་10་ན་ཅིག་བཏང་ཤོག་འདི་བཏང་བྱས་དེ་ནས་ང་ཚོ་ས་གཏེར་སྔོག་བྱས་འདིའི་ཁེ་བཟང་བོད་རང་ལ་བྱེད་ཀྱི་ཡིན། འདི་སྒང་ལ་ང་ཚོ་གི་འདི་གི་སློབ་མ་ས་གཏེར་སྔོག་ཐོན་བོད་རང་གི་ན་གཞོན་མང་པོ་གསོ་སྐྱོང་བྱེད་ཀྱི་ཡིན་ཟེར། བོད་རང་ནས་གཏེར་སྔོག་བྱས་གསེར་བཏོན་ཡག་གི་དགོངས་གཞི་འཁྲུངས་འདུག་ཡིན་ནའི་དེ་ཕྱིས་སུ་ད་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་རྒྱུན་རིང་པོ་བཞུགས་ཐུབ་ཡོད་མ་རེད། འོ་འདི་འདྲ་ཅིག་རེད་ཤག་ ཟེར། འདི་དང་འབྲེལ་ནས་ད་ལྟ་རྒྱལ་མཆོག་སྐུ་ཕྲེང་13པ་གི་དགོངས་གཞི་གསུམ་པ་ཅིག་ཡོད་རེད་བ། ལགས་ལགས། ད་ལྟ་བོད་པའི་བོད་ཀྱི་བལ་དེ་ད་ཨ་རི་དང་ཚོང་རྒྱག་ཡ་དེ། རེད་རེད། འདི་བོད་ཀྱི་བལ་དེ་ཨ་རི་དང་ཚོང་རྒྱག་ཡ་དེ་ག་དུས་འགོ་བཙུགས་པ་ཆགས་ཀྱི་ཡོད་ན། འདི་གི་ག་རེ་ཞུ་རེད། སྤྱིར་བཏང་ཉེ་རབས་ལོ་རྒྱུས་ཀྱི་ཁྲོད་ནས་བོད་ཀྱི་བལ་ཚོང་ཨ་རི་དང་ལྷན་དུ་བལ་ཚོང་དེ་གནད་འགག་ག་ཚོད་ཟེར་གྱི་འདུག་ ལགས་སོ་ལགས་སོ། སྤྱིར་བཏང་ང་ཚོ་གི་ད་ལྟ་བོད་ཀྱི་བལ་དེ་སྤྱིར་བཏང་ལོ་རྒྱུས་ནང་འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། དཔེ་སྐད་གྲགས་ཡོད་རེད། ཡིན་ནའང་ང་ཚོ་བོད་པ་རང་གི་དེ་ལོ་རྒྱུས་ཕར་བལྟས་ཡོང་དེ་འགོ་ཚུགས་ཀྱི་མི་འདུག་བོད་པའི་ས་ནས་སུས་ཉོ་གི་ཡོད། བོད་པའི་ས་ནས་རྒྱ་གར་གྱི་ད་ལྟ་མར་ཝར་ཟེར་རྒྱ་གར་གྱི་ཚོང་རྒྱག་མཁན་ཁོང་ཚོ་ཉོ་བ། ཁོང་ཚོ་བོད་པའི་ས་ནས་ཉོ་ཤ་རྒྱག་དབྱིན་ཇི་དང་ཨ་རི་ལ་བཙོང་གི་ཡོད་རེད། དེ་བཙོང་བ་དེ་སུས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་རྒྱ་གར་ལ་དེ་བཙན་བྱོལ་ཕེབས་པའི་སྐབས་སུ་དེ་གནས་ཚུལ་མང་པོ་ཅིག་མཁྱེན་པ་རེད། ཁྱེད་ཚོའི་བསམ་པ་ཁོང་ཚོ་གི་དཔེ་ཁེ་བཟང་ཡག་པོ་ཞིག་ཟ་བ་རེད། བོད་པའི་ས་ནས་བོད་ནས་དཔེར་ན་བོད་ཕྱོགས་ནས་དཔེ་རྟ་དྲེལ་སྒང་དཔེ་ཁལ་ཁྲིད་དེ་དཔེ་དེ་འབྲས་ལྗོངས་བར་དུ་ཡོང་། དེ་ནས་ཀ་ལོན་སྦུག་ཏུ་དཔེ་ཟླ་བ་གཅིག་རྟ་དྲེལ་སྒང་ལ་བསྡད་ཡོང་བྱས། དེ་ནས་དེའི་སྐབས་སུ་དེ་ད་རྒྱ་གར་གྱི་ཚོང་པ་ཁོང་ཚོ་ལ་བཙོང་། ཁོང་ཚོ་གིས་དེ་ནས་ཕར་གོམ་པ་10་15་བརྒྱབ་བྱས་དབྱིན་ཇི་དང་ཨ་རི་ལ་བཙོང་བཞག་མིག་མདུན་ལ་ཁོ་ཁེ་བཟང་ཆེན་པོ་ཞིག་ཟ་གི་ཡོད། དེ་འདྲ་ཡིན་ཙང་མ་དེ་ཚོའི་གནས་སྟངས་དེ་འགྲིག་གི་མི་འདུག་དེ་ཚོ་ཚང་མ་ཁེ་བཟང་དེ་ང་ཚོ་བོད་རང་ལ་དགོས་ཀྱི་འདུག་དེ་ཚོ་དགོངས་པ་ཡིན་ཙང་ཨ་ནི་བོད་རང་གི་བལ་དེ་ཤ་རྒྱག་ཨ་རི་ལ་བཙོང་ཡ་བྱས་རེད། ཡིན་འདི་བཙོང་བའི་སྐབས་སུ་ཁྱོན་ནས་དེ་བར་རྒྱ་གར་གྱི་ཚོང་པ་དེ་ཚོ་ཤུགས་ཆེན་པོ་ཚང་མ་ཁྱོན་ནས་བཙོང་ཐུབ་ཀྱི་ཡོད་མ་རེད། དབྱིན་ཇི་མི་ཡར་ཉོ་ག་ཡོང་དགོས། ད་ཡིན་ནའི་འདི་བར་གི་དབྱིན་ཇི་མི་ཉོ་ག་ཡོང་ཙམ་པས་དབྱིན་ཇི་ལ་སྐྱེལ་རྒྱུ་དེ་ཡང་ཁོ་ཚོས་བྱེད་དགོས། ཁོ་ཚོས་བྱེད་ན་དེ་འདྲས་ཁོ་ཚོས་སྐྱེལ་རྒྱུ་ལ་ད་ལྟའི་ཚོང་པ་དེ་ཚོ་གིས་མགོ་སྐོར་བཏང་བྱས། ཁྱོན་ནས་བོད་པ་དང་ཨ་རི་བར་ཚོང་པ་དང་བོད་བར་མཚམས་འཇོག་ཆོག་གི་མ་རེད། དེ་ཚང་མ་གནས་ཚུལ་ཚང་མ་རྒྱལ་བ་སྐུ་ཕྲེང་13པ་གི་ལོ་དེ་རྣམ་ཐར་ནང་གསལ་གྱི་ཡོད་རེད། དེ་ཡིན་ཙང་མ་ད་དེ་འདྲས་ཡིན་ཙང་མ་ད་དེ་བོད་ཀྱི་བལ་དེ་ཨ་རི་ལ་ཐད་ཀར་བཙོང་བ་ལ་ཚོང་པ་ཤུགས་ཆེན་པོ་མེད་པ་ཡིན་ན་བཙོང་ཐུབ་ཡ་མེད་པ་ད་ཧ་གོ། ཨ་ད་ཕི་ནི་རྒྱ་གར་ལ་མ་དེ་རྒྱ་གར་གྱི་ཚོང་པ་དེ་མ་བཙོང་ཅིག་ཤ་རྒྱག་བཙོང་དགོས་ར། རྒྱ་གར་གྱི་ཚོང་པ་ལ་ཁོ་གྱོང་ཆེན་པོ་རེད་བསམ་པ། ད་འདི་ལ་ཁ་གཏད་བྱེད་ཡ་བྱུང་ན་ང་ཚོ་གི་འདི་སྐབས་དུ་1930ཐམ་པ་ནས་སྤྱིར་བཏང་བལ་དེ་1930ཐམ་པ་ནས་1951བར་དུ་བརྒྱབ་ཡོད་རེད། དེའི་སྐབས་རྒྱལ་བ་སྐུ་ཕྲེང་13པ་བཀའ་ཆེན་པོ་བོད་ཀྱི་བལ་ཚང་མ་དེའི་སྐབས་སུ་བོད་གཞུང་གི་ང་ཚོ་གཞུང་ཚོང་པ་ཟེར་གི་རེད། གཞུང་ཚོང་པ་ཟེར་ན་གཞུང་གི་ཚོང་པ། གཞུང་གི་ཚོང་པ་ཕར་བསྐོ་བཞག་བྱས། འོ་དེ་ལ་བོད་གཞུང་དེ་བོད་པ་མི་སེར་སྒེར་སོ་སོ་གི་བལ་ག་ཡིན་པ་ལོ་ཕལ་ཆེར་ལོ་གཉིས་ལོ་གཅིག་དང་ཕྱེད་ཀ་ཟེར་བའི་ངེས་པར་དུ་དེ་ལ་བཙོང་དགོས་ཡོད། བོད་གཞུང་གི་ཚོང་པ་དེ་ལ། བོད་གཞུང་གི་ཚོང་པ་དེ་གིས་ཨ་ནི་བལ་ཨ་ནི་ཤ་རྒྱག་ཨ་རི་ལ་བཙོང་ཡ་བྱས་བཞག་ཡོད། ལྷག་པར་དེ་སྐབས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་ཨ་རི་ལ་བཙོང་བའི་སྐབས་སུ་ཨ་རི་ད་ལྟ་ཨ་རི་ཚོང་པ་གསུམ་ལ་ད་ལྟ་ཕྱག་འཁྱེར་བཏང་ཡོད་རེད། ཚོང་པ་གསུམ་མིང་འཁོར་ཡོད། ད་འདི་ཨ་རེད། ཁོང་ཚོ་གསུམ་ལ་ཕྱག་འཁྱེར་གསུམ་མིང་ཐོ་མི་གསུམ་ལ་ད་བལ་འདི་འདི་ཡིན། གནའ་སྔ་མོ་ཡིན་ན་ཁྱོད་ཚོ་བལ་ས་ཀལ་ཀ་ཏ་ནས་ཡར་ཡོང་། ཀ་ལོན་སྦུག་ཏུ་ཉོ་ག་ཡོང་དགོས་རེད། ད་ཁྱོད་ཚོ་འདི་ཉོ་ག་ཡོང་མི་དགོས། ང་ཚོ་གི་བལ་དེ་ས་ཀ་ལོན་སྦུག་དེ་ཀལ་ཀ་ཏ་གི་གྲུ་གཟིངས་འབབ་ཚུགས་བར་དུ་སྐྱེལ་གྱི་ཡིན། དེ་བྱས་པ་ཡིན་ན་ཁྱོད་ཚོ་ཡར་ཡོང་མོ། ང་ཚོ་ཁེ་བཟང་དུ་ང་ཚོ་བལ་ལ་ཁྱོན་ནས་ལྷད་རྒྱག་གི་མེད། དེ་འདྲས་ཀྱི་ཕྱག་ཡིག་བསྐུར་བའི་ཐོག་ནས་འདི་བ་ཆིངས་ཡིག་ད་ག་ཚོད་བར་དུ་མཉམ་འབྲེལ་གྱི་གན་རྒྱ་འདྲ་བོ་བཞག་བྱས། ཨ་ནི་གཞི་ནས་1930ཐམ་པ་ནས་1952བར་དུ་བལ་ཚོང་རྒྱག་ཡོད་རེད། དེ་བལ་ཚོང་རྒྱག་ཡང་ལོ་རྒྱུས་ཁོ་རང་ཡང་ལོ་རྒྱུས་ཁོ་རང་འདི་ལམ་སང་བཤད་ཚར་མ་ཁོ་རང་ལོ་རྒྱུས་ཁོ་རྒྱས་བཤད་པ། ལོ་རེ་ལོ་རེ་བལ་ག་ཚོད་བཙོང་ཡོད་མེད། ལོ་གཅིག་ལ་དངུལ་ག་ཚོད་བཙོང་ཡོད་མེད། འདི་སྐབས་དུ་བོད་ཀྱི་བལ་བརྒྱ་ཆ་100ནས་80ཐམ་པ་ཨ་རིར་བཙོང་གི་ཡོད་རེད། འོ་འདུག་བྱས་བྱས་བལ་གྱི་ཚོང་དེ་ཤུགས་ཆེན་པོ་ཞེ་དྲག་བརྒྱབ་ཡོད་རེད། དེ་ཡང་ང་ཚོ་ཉེ་རབས་ལོ་རྒྱུས་ནང་ལ་གཅིག་ཡང་ཁ་མ་གསལ་བ། ཉེ་རབས་ལོ་རྒྱུས་ནང་གལ་ཆེན་པོ་གང་ཟེར་རྒྱལ་ཁབ་གཅིག་གིས་རྒྱལ་ཁབ་གཞན་པ་ལ་ཚོང་བརྒྱབ་པ་དེ་ལོ་རྒྱུས་ཐོག་ནས་བལྟས་པ་ཡིན་ན་ཁོང་གལ་ཆེན་པོ་ཆགས། དེ་ཚང་མ་ང་ཚོ་གི་ཉེ་རབས་ལོ་རྒྱུས་ནང་འཁོད་དགོས་ཤེས་དགོས་དེ་འདྲ་ཆགས་བསྡད་ཡོད། ཡིན་ནའི་ད་དེ་ལོ་རྒྱུས་ཐོག་དཀོན་པོ་འདྲ་ཞིག་འདུག་དེ་འོ་དེ་འདྲ་ཞིག་རེད། ལགས་སེ། འདི་གི་རྗེས་ལ་རྒྱལ་དབང་སྐུ་ཕྲེང་13པ་དགོངས་པ་གཞན་དོན་དུ་གཤེགས་ཚར་བའི་རྗེས་དེ་ལ་ཨ་ནི་བོད་གཞུང་གི་ངོས་ནས་ཡང་ཨ་རིའི་གཞུང་ལ་མུ་མཐུད་ནས་འབྲེལ་བ་དེ་འདྲ་གནང་ཡོད་ན། ལགས་སོ་ལགས་སོ། རྒྱལ་བ་སྐུ་ཕྲེང་13པ་ཆེན་པོ་1933ལ་དགོངས་པ་གཞན་དོན་གཤེགས་ར། དེའི་སྐབས་སུ་ད་བོད་ཀྱི་རྒྱལ་ཚབ་རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་ཕེབས་རེད། རྒྱལ་ཚབ་རྭ་སྒྲེང་རིན་པོ་ཆེ་གིས་ཡང་ཨ་རི་ད་ལྟ་གོང་ཞུས་པ་ནང་1937ལོ་ལ་ཨ་རིའི་སྲིད་འཛིན་ཧྥེང་ཌི་རོ་སི་ཝེལ་ལ་ཡང་ཕྱག་ཡིག་བསྐུར་ཡོད་རེད། ཕྱག་ཡིག་བསྐུར་བ་མ་ཟད་ཕྱག་ཡིག་དེ་ནང་གཙོ་བོ་དེ་གཙོ་བོ་ག་རེ་བསྐུར་ཡོད་ཟེར་ན་གཙོ་བོ་ནང་དོན་གཉིས་བསྐུར་ཡོད། གཅིག་ད་ག་ནང་ད་ལྟ་དེ་གོང་ལ་ཞུས་པ་ནང་བཞིན་ད་ལྟ་ཐེའུ་བི་ནི་ཟེར་ནས་ཨ་རི་བའི་མི་དེ་བོད་ལ་ཁོ་གིས་ཨ་རི་ལ་སངས་རྒྱས་ཀྱི་བསྟན་པ་སྤེལ་གྱི་རེད། དེ་ལ་ཨ་རིའི་གཞུང་ནས་རོགས་སྐྱོར་བྱེད་རོགས་གྱིས། གཉིས་པ་དེ་ག་རེ་ཟེར་ན་བོད་དང་ཨ་རི་གཉིས་འབྲེལ་བ་བཟུང་བ་ཡིན་ན་མ་འོངས་པ་ལ་ཕུགས་རྒྱང་རིང་པོ་གི་ཁེ་ཕན་ཡོད་རེད། དེ་ཚོ་འབྲེལ་ཡོད་ཚང་མས་ཀྱི་ཐུགས་ལ་ཡག་པོ་ཞིག་ཉར་རོགས་གྱིས་ཟེར་ཕྱག་ཡིག་འདི་བསྐུར་ཡོད་རེད། ཡང་བསྐྱར་ད་སྔོན་མ་རྒྱལ་བ་ད་དེ་རྭ་སྒྲེང་རིན་པོ་ཆེ་ཡིན་ན་འདི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་སྐབས་སུ་འབྲེལ་བ་གནང་བ་དེ་ཚོ་ད་མཁྱེན་གྱི་ཡོད་ར། མཁྱེན་པ་ཡིན་ཙང་ལང་དེ་མུ་མཐུད་ནས་1937ལོ་ལ་ཡང་བསྐྱར་འདུག་བྱས་ཨ་རི་རང་ཚོ་འབྲེལ་བ་མུ་མཐུད་ནས་ཉར་བ་ཡིན་ན་ཡག་པོ། འབྲེལ་བ་བཙུགས་པ་ལ་འབྲེལ་བ་བཙུགས་པ་ཡིན་ན་འབྲེལ་བ་ཉར་བ་ཡིན་ན་དེ་ཡིན་ན་མ་འོངས་པ་ཁེ་ཕན་ཆེན་པོ་ཡོད་རེད་ཟེར་འདི་བྱས་པ་རེད། དེ་ནས་ད་ལྟ་འདི་བྱས་ན་1942ལོ་ཨ་རི་གི་རང་དམག་དཔོན་ཆེན་པོ་གཉིས་བོད་ལ་སླེབས་ཡོད་རེད། དཔེར་ན་ཨི་ལོ་སི་ཀྲོ་ཀྲོ་ཟེར་ཅིག་དང་བྷར་ཀི་ལན་ཌོ་ལན་ཟེར་གཉིས་སླེབས་རེད། དེ་1942ལོ་རེད། དེ་སྐབས་ན་1943ལོ་ལ་ཡང་དེ་སྐབས་སུ་ད་རྒྱལ་བ་སྐུ་ཕྲེང་13པ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་མཆོག་ཕལ་ཆེར་དགུང་ལོ་7་8ཙམ་ར་རེད། 43བྱེད་དུས་ཙམ་པ། དེའི་སྐབས་སུ་ཡང་བོད་གཞུང་གིས་ཡང་ཨ་རིའི་སྲིད་འཛིན་དང་ཧྥེང་ཌི་རོ་སི་ཝེལ་བསྐོས། ད་ཉེ་བའི་ཆར་རྣམ་པ་ཚོ་དགོངས་སྐྱབས་མགོན་རིན་པོ་ཆེ་ལགས་དེ་ན་ནིང་ཕལ་ཆེར་2010ལོ་ཡིན། སྐྱབས་མགོན་རིན་པོ་ཆེ་ལགས་ད་ཨ་རིའི་གྲོས་ཚོགས་ཀྱི་གསོལ་ཚིགས་ཅིག་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་གསེར་གྱི་ཆུ་ཚོད་ཅིག་བསྣམས་འདུག་བ། བསྣམས་ཡོད། འོ་འདི་ད་ལྟ་འདི་ད་ཧྥེང་ཌི་རོ་སི་ཝེལ་གྱིས་ཚུར་1942ལོ་ད་ལྟ་ཨ་རི་གི་དམག་དཔོན་གཉིས་བོད་ལ་སླེབས་པའི་སྐབས་དེ་སྐབས་ཕྱག་རྟགས་བསྐོས། འདིའི་སྐབས་སུ་1945ལོ་ལ་ཡང་བསྐྱར་ད་འདི་སྐབས་སུ་བོད་དེ་དཔེ་དཀའ་ལས་ཁག་པོ་ཆགས་འདུག་ཡང་འདིའི་སྐབས་ཨ་རིའི་སྲིད་འཛིན་ཧ་རི་ཊུ་རུ་མན་ཨ་རིའི་སྲིད་འཛིན་33པ་དེ་རེད། འདི་ལ་ཡང་ཕྱག་ཡིག་བསྐུར་ཡོད་རེད། ད་འདི་དང་ལོ་རྒྱུས་སྐོར་ཨ་རིའི་སྲིད་འཛིན་བོད་དང་ཨ་རི་གི་སྲིད་འཛིན་བར་གྱི་འབྲེལ་བ་དེ་ལོ་རྒྱུས་དཔེ་རིང་པོ་གལ་འགངས་ཆེན་པོ་བྱུང་། ཕྱི་དོན་འབྲེལ་བ་འདུག་སོ་སོ་གནང་བཞག་ཞུ་ཡ་ཡིན། ལགས་སེ། ངས་མཐའ་མ་དེ་ལ་འདི་ཞིག་བཀའ་འདྲི་ཞུ་སྙིང་བྲོ་སོང་། ད་ལྟ་ཨ་ལགས་རྗེ་སྤྲུལ་ལགས་ནས་ དང་རྒྱལ་བ་སྐུ་ཕྲེང་13དང་ཨ་རིའི་བར་གྱི་འབྲེལ་བའི་ཐོག་ལ་ཞིབ་འཇུག་གནང་ཡོད་པའི་བརྒྱུད་རིམ་གྱི་ཁྲོད་ནས། གཞན་པ་ཞིབ་འཇུག་གནང་དགོས་གལ་ཆེན་པོ་བརྗོད་གཞི་གལ་ཆེན་པོ་དེ་འདྲ་ག་རེ་གཟིགས་འདུག་ལགས་སོ། སྤྱིར་བཏང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ད་ལྟ་ཨ་རི་དང་འབྲེལ་བའི་ད་ལྟ་ངས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ད་ལྟ་ཧ་བ་ཧུ་བ་ཟེར་དེ་དེ་དང་འབྲེལ་བ་དེའི་བར་གྱི་འབྲེལ་བའི་ལོ་རྒྱུས་བྱས་ར། དེ་ནི་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ད་ལྟ་འདི་གོང་ལ་ཞུས་པ་ནང་བཞིན་དབྱིན་ཇི་གི་ད་ལྟ་ཆར་ལིས་ཀ་ཊམ་ཁོ་གཉིས་བར་གྱི་འབྲེལ་བ་བརྒྱུད་རིམ་ཞིབ་ཚགས་པོ་བྱེད་དགོས། ལྷག་པར་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་དང་ད་ལྟ་ཐི་ཌོར་རོ་སི་ཝེལ། ཐི་ཌོར་ཨ་རིའི་སྲིད་འཛིན་དང་26པ་ར། དེའི་སྐབས་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་རྒྱ་ནག་ལ་བཞུགས་བསྡད་ཡོད་རེད། 1900 དེའི་བར་གྱི་འབྲེལ་བ་དངོས་གནས་ཕར་ཚུར་ད་ལྟ་དེའི་ལོ་རྒྱུས་ནང་ཕྱག་ཡིག་ཁོ་རང་ནང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་གིས་སྟོན་པའི་གི་སྐུ་གཅིག་ཐུབ་དབང་གི་སྐུ་གཅིག་དེ་ནས་ཁ་བཏགས་དེ་གསོལ་རས་མཛད་དོ། དེ་ནང་བཞིན་ཚུར་ད་ལོ་ཚུར་ག་ལ་རྒྱལ་བ་སྐུ་ཕྲེང་13ཆེན་པོ་ལ་ག་རེ་རྙེད་ཀྱི་རེད། དེ་འདྲའི་ད་ལྟ་དེ་ཨ་རི་གི་ད་ལྟ་རྒྱ་ནག་བཅའ་སྡོད་ཨ་རིའི་གཞུང་ཚབ་ལ་སྐད་ཆ་དྲིས་ཡོད་རེད། དེ་ཡིན་ཙང་དེ་ལ་ཚུར་ད་ལྟ་དེ་ཝི་ལིམ་རོག་ཧེ་གིས་ཨ་རིའི་སྲིད་འཛིན་ལ་ལམ་སྟོན་ཞིག་གནང་ཡོད་ར། དེ་ནི་ཨ་རིའི་སྲིད་འཛིན་གྱིས་ཕར་རྒྱལ་བ་སྐུ་ཕྲེང་13ཆེན་པོ་ལ་འབྲེལ་བ་གནང་བ་དེ་ཚོ་ལོ་རྒྱུས་ད་ལྟ་ཞིབ་ཚགས་པོ་ལྷག་བསྡད་ཤག་དེ་ནང་བཞིན་ད་ལྟ་དེ་ཨ་རི་གི་སྲིད་འཛིན་ད་ལྟ་ཨ་རིའི་སྲིད་འཛིན་ཨ་རི་གི་ད་ལྟ་ཕྱི་སྲིད་དྲུང་ཆེ་གཉིས་ལ་འབྲེལ་བ་གནང་ཡོད། དེ་ཚོ་ལོ་རྒྱུས་ཞིབ་འཇུག་བྱས་ལྷག་བསྡད་ཤག་ལྷག་པར་རྒྱལ་བ་སྐུ་ཕྲེང་13ཆེན་པོ་གིས་ད་ལྟ་ཨ་རི་གི་ཚོང་པ་ཁ་ཤས་ལ་ད་ལྟ་གསེར་ས་གཏེར་སྔོག་མཁན་གཙོ་གསེར་དང་གཏེར་ཁ་སྔོག་མཁན་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་དེ་ཚོ་ལོ་རྒྱུས་ལྷག་བསྡད་ཤག་ལྷག་པར་དུ་ད་བོད་རང་བཙན་མ་ཤོར་བའི་སྔོན་ལ་ཨ་རི་བའི་མི་སྣ་སུ་བོད་ལ་སླེབས་ཤག་དེ་ཚོ་སྐོར་ལོ་རྒྱུས་ཞིབ་འཇུག་བྱས་འདུག་སེ་མང་པོ་ལྷག་ཤག་བསམ་གྱི་འདུག་འོ་དེ་འདྲ་ཅིག་རེད་ཤག་ལགས་སེ། ད་ངས་འདི་ཞོར་འཕྲོས་ཀྱི་མཐའ་མ་ཅིག་དེ། ཨ་ལགས་རྗེ་སྤྲུལ་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཀིརྟི་བྱེས་པ་གྲྭ་ཚང་ལ་ད་ལྟ་དཔེ་ཁྲིད་དགེ་རྒན་གནང་གི་ཡོད་རེད། ལགས་ལགས། སྤྱིར་བཏང་ལོ་རྒྱུས་ཀྱི་ཐོག་ནས་ཞིབ་འཇུག་གནང་ཡས་ཀྱི་ཡང་བརྒྱུད་རིམ་འདྲ་བོ་ག་འདྲ་ཆགས། སྤྱིར་བཏང་ངེད་ཀྱི་ད་ལྟ་ཆེད་ལས་ཟེར་ནས་མི་འདུག་ལས་ཀ་གཙོ་བོ་དཔེ་ཁྲིད་རེད། ད་གཙོ་བོ་ནང་དོན་རིག་པ་རང་རེད། ནང་དོན་རིག་པ་རེད། ཡིན་ནའི་ད་སོ་སོ་གིས་དེ་འདྲའི་དགའ་མོས་ཡོད། ཉེ་རབས་ལོ་རྒྱུས། ལྷག་པར་ཉེ་རབས་ལོ་རྒྱུས་སྤྱིར་བཏང་བོད་ཀྱི་ད་བོད་ཀྱི་ལོ་རྒྱུས་ནང་ལ་ག་ཚོད་གསལ་ཁ་མེད་པ། གཅིག་ཡོད་ཀྱང་གསལ་ཁ་མེད་པ། ཡང་བོད་ཀྱི་ལོ་རྒྱུས་ནང་ངེས་པར་དུ་མཁོ་བ་རེད། དེ་ཚོ་ང་ཚོ་གི་ད་ང་ཚོ་བཙན་བྱོལ་སླེབས་པའི་བཙན་བྱོལ་སླེབས་ནས་དགོས་པ་གཅིག་འདི་རེད། གཉིས་ནས་སོ་སོ་གི་ཅིག་བོད་མི་རིགས་གཅིག་ལ་སྐྱེས་པ་རེད། གཉིས་ནས་ཡང་ཅིག་སོ་སོ་གི་ད་ལྟའི་ནུས་ཚོད་དཔག་ཚོད་ལ་དཔག་བྱས་བོད་ཀྱི་རིག་གཞུང་ནང་ལ་ཅིག་ཕྱིའི་རིག་གཞུང་ཚུར་ནང་འདྲེན་བྱས། དེ་ནང་བཞིན་ཕྱིའི་རིག་གཞུང་ནང་ལ་ཡོད་པའི་བོད་ཀྱི་ལོ་རྒྱུས་དེ་ཚོ་ཚུར་ཁ་གསབ་བྱེད་དགོས། ལྷག་པར་དུ་ད་ང་ཚོ་རྒྱ་གར་དེ་ཚོ་ཚང་མ་ཡང་དེ་འདྲའི་དབྱིན་ཇིའི་ནང་ལ་ད་ལྟ་བོད་ཀྱི་ལོ་རྒྱུས་བོད་ནང་གི་ལྟ་མ་ཐུབ་མཁན་མང་པོ་ཅིག་ང་ཚོ་གི་ལྟ་ཡག་གི་ཆ་རྐྱེན་རག་དུས་ཙམ་པ་དེ་ཚོ་ཡང་ཅིག་ཡིག་ཐོག་ལ་མར་བཀོད་བྱས་ཅིག་ཡིག་ཐོག་ལ་བཀོད་པ་ཡིན་ན་རེད། ངག་ཐོག་ལ་མར་བཤད་པ་ཡིན་ན་དེ་ཚོ་ལ་བརྟེན་ནས་ཡང་ཉམས་ཞིབ་པ་མ་འོངས་པ་ཉམས་ཞིབ་པ་ཡིན་ན་དེ་རིང་ཁ་སང་ཉམས་ཞིབ་བྱེད་བཞིན་པ་དེ་ཚོ་ལ་ཡང་འདི་ག་ནས་བློ་སྒོ་གསར་པ་འབྱེད། འདི་ག་ནས་འོ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ། དེ་འདྲའི་ཅིག་དམིགས་ཡུལ་གཙོ་བོ་ཅིག་ཡིན། གཉིས་ནས་སོ་སོ་ཡིན་ནའི་ཉེ་རབས་ལོ་རྒྱུས་ལ་དགའ་བོ། ལྷག་པར་དུ་ཅིག་སྔར་མེད་པ་ཅིག་ཤེས་ཡ་ལ་དཔེ་དགའ་བོ་ཡོད། དེ་ཡིན་ཙང་དེ་ཚོ་ཡང་ཅིག་གསལ་ཁ་མེད་པ་དེ་ཚོ་ལ་གཙོ་བོ་དོ་སྣང་ཡོང་བ་དེ་འདྲའི་བརྒྱུད་རིམ་ཁྲོད་ནས་ཅིག་ཉེ་རབས་ལོ་རྒྱུས་ཕྱོགས་ལ་ཞིབ་འཇུག་བྱེད་ཡ་གི་དམིགས་ཡུལ་དང་ད་འགོ་བཙུགས་ཡ་འདྲ་བོ་དེ་འདྲ་ཞིག་རེད་ལགས། ལགས་སེ། མཐའ་མ་དེ་ལ་ང་ཚོའི་རླུང་འཕྲིན་ཁང་ལ་སླར་ཡང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ལགས་སོ། ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་ཆེ། ལགས་སོ།